ད་ཕ་གི་ངན་སོང་ནས་ཐར་ནས་ད་མངོན་མཐོ་སྒྲུབ་པའི་གི་ཐབས་ལམ་འདི་ལ་ཨ་ནི་ཁ་སང་ཞུས་པ་ནང་བཞིན་བཞི། འཆི་བ་མི་རྟག་པ་བསམ་བློ་བཏང་ཡས། ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་ནས་ངན་སོང་གི་སྡུག་བསྔལ་བསམ་བློ་བཏང་ཡས། ཨ་ནི་དེའི་རྗེས་ལ་སྐྱབས་འགྲོ་དང་དེའི་རྗེས་ལ་ལས་འབྲས་བྱས་ནས་བཞི་ཡོད་རེད། དཔེར་ན་ད་འོ་རེད། ད་དེ་ཤུལ་ལ་ཞུས་ན་འགྲིག་ས་རེད། ད་འདུག་བྱེད་དུས་ད་སྐྱབས་འགྲོའི་སྐོར་དེ་ད་སྐྱབས་འགྲོའི་སྐོར་དེ་ལ་སླེབས་བསྡད་ཡོད་རེད། དེ་བྱེད་དུས་སངས་རྒྱས་ཀྱི་ཡོན་ཏན་ཟེར་ནས་མི་འདུག་ད་སངས་རྒྱས་ཀྱིས་སྐྱབས་ཐུབ་པའི་རྒྱུ་མཚན་ཨ་ནི་ཁ་སང་ལབ་པ་ནང་བཞིན་བཞི་དེ་ཨ་ནི་ཚང་བའི་ཐོག་ནས་དེ་རེད། ད་འདི་སྒང་ལ་སངས་རྒྱས་ཀྱི་སྐྱབས་སྟངས་གཙོ་བོ་འདི་ཆོས་གསུངས་ནས་སྐྱབས་པ་དེ་རེད། ཡང་ཆོས་གསུངས་པ་མ་ཡིན་པའི་ཐོག་ནས་སྐྱབས་སྟངས་འཕྲལ་དུ་འཕྲལ་སེལ་འཕྲལ་སེལ་གྱི་བྱིན་གྱིས་བརླབས་པའི་གི་དེ་འདྲའི་ཅིག་མེད་པ་ད་མ་རེད། ཡོད་རེད། ད་ཁ་སང་ཞུས་པ་ནང་བཞིན་གྱི་ཁྱད་ཆོས་འདི་གའི་འདི་རྒྱུ་མཚན་གྱི་ཐོག་ནས་དཔྱད་ནས་གྲུབ་ཐུབ་ཡས་ཅིག་རིགས་པས་གྲུབ་ཐུབ་ཡས་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ད་ལྟ་ཚིག་གཅིག་གཉིས་ཅིག་ལབ་ཡས་ལ་རིགས་པས་གྲུབ་ཡས་ཏོག་ཙམ་ཁག་པོ་རེད། ལམ་སང་ག་ཅིན་ཅིག་སློབ་སྦྱོང་བྱས་ཚར་ན་མ་གཏོགས། ཡིན་ནའི་མི་དད་པ་ཡོད་མཁན་དེ་ཚོ་ལ་བློ་ལ་འཆར་བདེ་བའི་ཆེད་དུ་ཚིག་གཅིག་གཉིས་ཅིག་ཞུ་གི་ཡིན། སངས་རྒྱས་ལ་ཡ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན་འཛམ་བུ་གླིང་ལ་ཕེབས་པའི་སྐབས་ལ་ཡོངས་གྲགས་ཀྱི་མི་ཚང་མས་ཀྱི་དེ་དུས་སྐབས་ཀྱི་ཡོངས་གྲགས་མི་ཚང་མས་མཐོང་ཡ་ལ་འོད་འདོམ་གང་ཡོད་རེད། ད་ཡིན་ནའི་རྩ་བའི་ཆ་ནས་བཤད་པ་ཡིན་ན་འོད་དཔེ་དེ་ཁོ་ར་ཁྱབ་བསྡད་རེད། དཔེ་དེ་ཁོ་ར་ཡོངས་རྫོགས་ལ་ས་ཆ་ཡོངས་རྫོགས་ལ། བྱས་ཙང་འོད་དཔག་མེད་ཞུ་ཡས་དེ་སངས་རྒྱས་འོད་དཔག་མེད་ཀྱི་འོད་དེ་ད་དཔེ་དེ་ཁྱབ་ནས་ད་ག་ཚོད་བར་དུ་འདུག་ཟེར་ལབ་ནས་ཚད་ཟིན་མ་ཐུབ་པ་ཡིན་ཙང་ནི་འོད་དཔག་མེད་ཟེར་མཚན་གསོལ་བ་རེད། འོད་ཀྱི་ཆ་ནས། བྱས་ཙང་ད་འོད་འདི་ལ་འོད་འདི་ནི་རི་དང་བྲག་དང་དེ་འདྲ་ལ་ཐུག་གི་ཡོད་མ་རེད། དཔེ་ག་རེ་ལ་ཡིན་ནའི་ཐལ་བྱུང་དུ་འགྲོ་ཡས་ཅིག་བྱས་ཙང་ག་བ་ཡིན་ནའི་ཁྱབ་བསྡད་དེ་འདྲ་ཆགས་ཀྱི་ཡོད་རེད། ད་འོད་ཀྱི་ནི་ནུས་པ་འོད་ཀྱི་ནི་བྱེད་ལས་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡང་དམིགས་སུ་བཀར་ནས་མདོ་ནང་ལོགས་ལ་ཐེག་ཆེན་གྱི་མདོ་མང་པོ་ཅིག་ནང་ལོགས་ལ་འོད་32གསུང་གི་ཡོད་རེད། ད་འདི་ནང་ནས་ད་འོད་ལབ་དུས་ཡང་འདི་ལ་བསམ་ད་ལྟ་ང་ཚོ་འདི་གློག་གི་འོད་ནང་བཞིན་རྐྱང་རྐྱང་བསམ་བཏང་བ་མ་རེད། དཔེ་གློག་གི་འོད་དེ་ཡིན་ན་མུན་པ་སེལ་ཡས་ཀྱི་ཕ་གི་དཀར་པོ་སེར་པོ་རེད། ད་སྣང་བ་སྤྲད་མཁན་དེ་ཙམ་རེད་བ། དེ་འདྲའི་རང་བསམ་བཏང་བ་མ་རེད། གང་ཅི་རླབས་ཀྱི་རང་བཞིན། ཕ་གི་རྡུལ་ཕྲན་མཚོན་ཆ་གི་འོད་ཟེར་གྱི་འདུག་རྡུལ་ཕྲན་མཚོན་ཆ་གི་འོད། རྡུལ་ཕྲན་མཚོན་ཆ་གི་ཕ་གི་དེ་བཟོས་ནས་དེ་གི་སྙིགས་རོ་དེ་ཚོ་ཞ་ཉེ་ནང་ལོགས་ལ་མཐུག་པོ་ཞེ་པོ་ཅིག་བླུགས་ནས་ད་ལྟའི་འོད་དཔེ་དེ་ག་ཐག་རིང་པོ་འགྲོ་གི་འདུག་དེ་འགྲོ་བྱས་ཨ་མའི་ཁོག་པའི་ནང་གི་སྤུ་གུ་དེ་ཚོ་འཕྲོ་བརླག་བཏང་དེ་འདྲ་བྱེད་ཀྱི་འདུག་མིག་མཐོང་ཡས་ཀྱི་དཀར་པོ་དེ་མ་རེད་བ། དེ་ག་ཅི་ཤུགས་ཟེར་བ་རེད། ད་ག་ལ་རླབས་ཀྱི་རང་བཞིན་ཅིག་སླེབས་ཀྱི་ཡོད་རེད་བ། འོ་དེ་འདྲས་ཀྱི་འོད་ཟེར་གྱི་ཡོད་རེད། དེ་ནང་ནས་འོད་གཅིག་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འོད་དེ་ཕོག་ཡོང་དུས་མི་ཤི་ཁ་ལ་མོ་གི་སེམས་ཅན་ལ་འོད་དེ་ཕོག་ཡོང་དུས་ནི་ཁོ་རང་གི་སྣང་བ་ལ་སངས་རྒྱས་དང་སངས་རྒྱས་ཀྱི་འཁོར་དང་དེ་ཚོ་མཇལ་གྱི་ཡོད་རེད། དེ་མཇལ་བ་ལ་བརྟེན་ནས་ནི་དད་པ་སྐྱེས། དད་པ་སྐྱེས་པའི་རྐྱེན་གྱིས་ནི་ངན་སོང་ལ་མ་འགྲོ་བ་བྱས་རྟེན་བཟང་པོ་ཐོབ་ཐུབ་ཡས་དེ་འདྲ་ཡོང་གི་ཡོད་རེད། ཡང་དེ་འདྲའི་གི་སངས་རྒྱས་ཁོ་རང་ལ་དེ་འདྲའི་འོད་ཡོང་ཡས་དེ་རང་བྱུང་ཅིག་ནས་ཡོང་རྒྱུ་མ་རེད། དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། སྔོན་མ་ཨ་ནི་ཕ་གི་ཁོ་རང་སེམས་ཅན་ཡིན་པའི་སྐབས་ལ་ཨ་ནི་མི་ཤི་ཁ་ལ་མོ་གི་དུས་ཚོད་ལ་འགྲོ་བྱས་སངས་རྒྱས་དྲན་བཅུག་ཨ་ནི་སངས་རྒྱས་ཀྱི་སྐུ་དེ་ཚོ་བསྟན། དད་པ་སྐྱེ་ཡས་ཐབས་ཤེས་བྱས་ནས་མི་ཤི་ཁ་ལ་མོའི་མི་དེ་ཚོ་ལ་འོ་དེ་འདྲས་ཀྱི་ཐབས་ཤེས། སངས་རྒྱས་ཀྱི་མཚན་བརྗོད། དེ་འདྲས་ཀྱི་ཐབས་ཤེས་བྱས་བྱས་དེའི་དགེ་རྩ་དེ་ཨ་ནི་སངས་རྒྱས་པའི་རྒྱུ་ལ་བསྔོ་བཞག་དུས་ཨ་ནི་སངས་རྒྱས་དུས་འོད་དེ་འདྲས་ཅིག་སླེབས་ཡོང་གི་ཡོད་རེད། ཡང་འོད་གཅིག་ག་རེ་རེད་ཟེར་ན། འོད་འདི་ཕོག་པ་སངས་རྒྱས་འོད་འདི་ཕོག་ཡོང་དུས་འོད་འདི་ལ་བརྟེན་ནས་ནི་ཕ་གི་ནད་ན་ཚ་དྲག་ཡས་དང་སྨྱོན་པ་དེ་ཚོ་དྲན་པ་ཚུར་ཐོབ་ཡས་དང་དེ་འདྲས་ཀྱི་ནི་ཕ་གི་ལུས་དང་སེམས་བདེ་བར་བྱེད་ཡས་དང་དེ་འདྲས་ཀྱི་ལས་ཀ་བྱེད་ཀྱི་ཡོད། བྱས་ཙང་དེའི་འོད་འདི་ཡང་སངས་རྒྱས་ཀྱི་སྔོན་མ་བྱང་ཆུབ་སེམས་དཔའ་ཡིན་པའི་གནས་སྐབས་སུ་ཨ་ནི་སེམས་ཅན་ལ་ཁ་ལག་སྤྲད། སྨན་སྤྲད། སྨན་སྦྱིན་པ་བཏང་ཡས་དེ་འདྲས་ལ་སོགས་པའི་ཨ་ནི་སྦྱིན་པ་བཏང་བྱས་དེའི་དགེ་རྩ་དེ་སངས་རྒྱས་པའི་རྒྱུ་ལ་བསྔོ་ནས་དེའི་དབང་གིས་བྱུང་བཞག་པ་ཆགས་བསྡད་ཡོད་རེད། ཡང་ཕ་གི་སྐབས་གཅིག་ལ་འོད་འཕྲོས་ནས་འོད་དེ་དམྱལ་བ་དེ་ཚོ་ལ་ཕྱིན། ཨ་ནི་དམྱལ་བའི་སེམས་ཅན་དེ་ཚོའི་སྡུག་བསྔལ་དེ་གནས་སྐབས་ཅིག་ཞི་བར་བྱས་ནས། ད་སེམས་ཅན་ཚང་མ་དེ་རེད་ཀྱི་མ་རེད་བ། སེམས་ཅན་ཁ་ཤས་ལ་འོད་དེ་གནས་སྐབས་སྡུག་བསྔལ་ཞི། གནས་སྐབས་སྡུག་བསྔལ་ཞི་ནས་ད་ཐོལ་རྒྱག་དགུ་རྒྱག་ལ་གློ་བུར་དུ་སྐྱིད་པོ་ཞེ་པོ་ཅིག་ཆགས་ཡོང་དུས་དཀའ་ངལ་དེ་ལས་ཐར་འགྲོ་དུས་ག་རེ་ཡིན་ན་བསམ་ནས་ཨ་ནི་ཕ་གི་སངས་རྒྱས་དེ་གི་སྤྲུལ་པ་འདྲ་མི་འདྲ་བྱས། འོ་དེ་ལ་བརྟེན་ནས་ཨ་ནི་ང་བདེ་སྐྱིད་བྱུང་བ་རེད་ཤག་ལབ་ནས་དད་པ་སྐྱེས། དད་པ་སྐྱེས་པའི་རྐྱེན་གྱིས་ཡང་ལྷ་དང་མི་ལ་སྐྱེས་བྱས། ཨ་ནི་ཆོས་ཡོད་ཚད་ཀྱི་ད་རྟེན་ཐོབ་ཐུབ་ཡས་ཀྱི་དེ་འདྲའི་གི་ཐོག་ནས་བྱ་བ་བྱེད་དགོས། ད་ཡང་འོད་འདི་ད་ལྟ་དཔེར་ན་ཁང་པ་འདིའི་ནང་ལོགས་ལ་སངས་རྒྱས་ཐམས་ཅད་ཀྱི་འོད་ཡོད་ཡོད་ཡོད་ག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཕོག་མ་ཕོག་ཁྱད་པར་ཡོང་གི་རེད་བ། ད་འདི་ག་འདྲ་ཅིག་ལ་ཕོག་གི་རེད་ཟེར་ན། སངས་རྒྱས་ལ་མཆོད་པ་ཕུལ་བསྡད་མཁན་དང་། ཨ་ནི་བསོད་ནམས་ཆེན་པོ་བསགས་བསྡད་མཁན་དང་། ཨ་ནི་བྱང་ཆུབ་སེམས་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་བསྡད་མཁན་དང་། དེ་གའི་འདི་ལ་ཨ་ནི་འོད་དེ་ཕོག་གི་རེད། གཞན་དག་ལ་ཕོག་ཐུབ་ཀྱི་མ་རེད། བྱས་ཙང་ད་སངས་རྒྱས་ལ་དད་པ་ཡོད་པ་ཅིག་ལ་ཡང་སྡིག་པ་བྱས་བསྡད་མཁན་དེ་ཚོ་དགེ་བ་ལས་རྒྱུ་འབྲས་མ་སྲུང་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ད་ང་ཚོའི་ནང་པའི་གི་རིགས་ནང་ལོགས་ལ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་སྡིག་པ་བྱས་པ་ཡིན་ཙང་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སྐྱེ་གི་རེད། ད་ཡིན་ནའི་སངས་རྒྱས་ལ་དད་པ་བྱེད་པའི་དགེ་རྩ་དེ་ཡོད་ཡིན་ཙང་སངས་རྒྱས་འོད་དེ་ཡང་ཕོག་ཡས་ཀྱི་རེ་བ་ཡོད་རེད། མར་སྐྱེས་ཚར་བའི་རྗེས་ལ་སངས་རྒྱས་འོད་དེ་ཕོག་བྱས་ཡང་ཡར་སྐྱེ་ཡས་ཀྱི་རེ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། ཡང་སྤྲུལ་པ་འདྲ་མི་འདྲ། སངས་རྒྱས་མཚན་དཔེ་གྱི་མི་རྣམ་པ་མཇལ་མ་ཐུབ་པ་ཡིན་ནའི་སངས་རྒྱས་ཀྱི་སྤྲུལ་པ་ལ་མཐའ་དང་མུ་ཡོད་མ་རེད། ག་རེ་ཟེར་དགོས་རེད། ཁ་ཤས་ད་ཕ་གི་གྲྭ་པའི་རྣམ་པ། ཁ་ཤས་མི་སྐྱ་གི་རྣམ་པ། ཁ་ཤས་བུ་ཡི་རྣམ་པ། ཁ་ཤས་བུ་མོའི་རྣམ་པ། ཁ་ཤས་སྨྱོན་པ་གི་རྣམ་པ། ཁ་ཤས་ཁྱི་ཡི་རྣམ་པ། འདྲ་མི་འདྲ་18 ད་མཐའ་གཅིག་ཏུ་དེ་འདྲ་ཅིག་ཡོད་རེད་ཟེར་ཡས་ཀྱི་མཐའ་མེད་མཁན་དེ་འདྲ་ཅིག་བྱེད་དུས་སྤྲུལ་པ་འདྲ་མི་འདྲ་གི་ཐོག་ནས་ནི་ང་ཚོ་ལ་ཡང་ལམ་སྟོན་བྱེད་ཡས་ཅིག་སོ་སོའི་ངོས་ནས་དད་པ་དང་དེ་ཚོ་ཅིག་བྱས་པ་ཡིན་ན་ཡང་ལམ་སྟོན་བྱེད་ཡས་ཅིག་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་ད་དེའི་ཨ་ལས་རྒྱུ་མཚན་ལམ་སང་འགྲེལ་བཤད་རྒྱག་མ་ཐུབ་ནས་དེ་བློ་ལ་ཡོད་པ་ཡིན་ན་སངས་རྒྱས་ཀྱི་རོགས་པ་བྱེད་སྟངས་དེ་ལ་མི་འདྲ་བ་མང་པོ་ཡོད་པ་ཅིག་བློ་ལ་ཤར་ཐུབ་ཀྱི་རེད་བ། ད་དེ་བྱེད་དུས་ཙ་ནས་འོ་ན་ད་སངས་རྒྱས་དཔེ་ནུས་པ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བརྩེ་བ་ནི་ཞེ་པོ་ཅིག་ཡོད་རེད། ད་སངས་རྒྱས་རང་ལ་གསོལ་བ་བཏབ་བཞག་ན་འགྲིག་འགྲོ་གི་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར་ན། ཁོ་རྒྱུ་རྐྱེན་རྟེན་འབྲེལ་དུ་མ་ཚོགས་པ་ལ་བརྟེན་ནས་འགྲུབ་དགོས་ཡ་དེ་དེ་ཆོས་ཉིད་ཆགས་བསྡད་དུས་སངས་རྒྱས་དེ་རྒྱུ་རྐྱེན་གཅིག་རེད་མ་གཏོགས། ཆ་ཐམས་ཅད་ནས་རྒྱུ་རྐྱེན་ཡོངས་རྫོགས་སངས་རྒྱས་ཀྱི་ལག་པ་ལ་ཡོད་བསྡད་པ་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་དཀའ་ངལ་ཡོང་བསྡད་དེ་སངས་རྒྱས་ཀྱིས་བཟོས་པ་ཡིན་ན་ད་ཨ་ནི་སངས་རྒྱས་རང་ལ་གསོལ་བ་བཏབ་ནས་ཨུ་ཚུགས་བརྒྱབ་བཞག་ན་ཨ་ནི་རེ་བ་རྒྱག་ཡ་ཡོད་རེད་དེ། ང་ཚོའི་དཀའ་ངལ་འདི་སངས་རྒྱས་ཀྱིས་བཟོས་པ་མ་རེད། སོ་སོའི་བྱེད་སྟངས་མ་ཤེས་ནས་ཡོང་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་སོ་སོའི་བྱེད་སྟངས་ནོར་འཁྲུལ་དེ་བསྒྱུར་བཅོས་མ་བཏང་གི་བར་དུ་སངས་རྒྱས་རྐྱང་པ་གིས་ཞེ་པོ་ཞེ་པོ་བྱེད་ཡ་གང་ཡང་ཡོད་མ་རེད། སོ་སོ་སྡུག་བསྔལ་མྱོང་དགོས་ཡ་དེ་གཙོ་བོ་སོ་སོས་བཟོས་པ་རེད། སོ་སོས་བཟོས་པ་ཡིན་ན་སོ་སོ་ཨ་ནི་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ག་རེ་བྱས་ནས་བཟོས་པ་རེད་ཟེར་ན། ཨ་ནི་སྡུག་བསྔལ་འདོད་ན་མི་འདོད་ན་ཡང་སྡུག་བསྔལ་རྒྱུ་དེ་ངོས་འཛིན་བྱེད་མ་ཐུབ་པ་བྱས། དེ་བྱེད་དུས་དེ་བདེ་བའི་རྒྱུ་ཡིན་པ་འཁྲུལ་ནས་མི་ཤེས་པའི་དབང་གིས་ཨ་ནི་བྱས་པ་ཆགས་བསྡད་ཡོད་རེད། བྱས་ཙང་ད་རྩ་བ་དེ་སོ་སོའི་དཀའ་ངལ་ཡོང་དེའི་རྩ་བ་མི་ཤེས་པ་ལ་ཆགས་བསྡད་དུས་མ་ཤེས་པ་སེལ་ཡས་དེ་ཐབས་ཤེས་དེ་ཤེས་པ་བཟོ་དགོས་རེད། དེ་བྱེད་དུས་བཅོམ་ལྡན་འདས་ཀྱི་མཛད་པ་གཙོ་བོ་དེ་ད་ལམ་སྟོན་བྱས་ནས་བཀའ་སློབ་གནང་བྱས། འོ་དེ་ཆགས་དེ་སྐྱབས་སྟངས་ངོ་མ་དེ་དེ་ཆགས་བསྡད་ཡོད་རེད་ད། དེ་བྱེད་དུས་ཙ་ནས་ཨ་ནི་སྐྱབས་འགྲོ་གི་རྗེས་དེ་ལ་ཨ་ནི་ལས་འབྲས་ཀྱི་སྐད་ཆ་དེ་འདུག་སེ་ཐོན་ཡོང་གི་རེད། 也因为这个道理呢，所以在皈依这个学处、这个科目之后，接着紧接而来的科目呢，就是业果的道理。 ད་ལས་འབྲས་ལ་ཨ་ནི་ད་ཧྲོབ་ཙེ་ཕལ་ཆེར་ཚང་མས་ཧ་གོ་མདོག་ཁ་པོ་རེད། ད་མི་དགེ་བ་ཡོངས་རྫོགས་དང་དགེ་བ་ཡོངས་རྫོགས་སྐད་ཆ་མ་རེད་དེ། དེ་ནང་ལོགས་ནས་ད་བྱུང་ཉེ་བ་དང་ཏོག་ཙམ་གལ་ཆེ་བ་ཁ་ཤས་ཚུར་རུག་རུག་བཟོས་ནས་ཨ་ནི་མི་དགེ་བ་10་ཟེར་ཡས་ཀྱི་རྣམ་གཞག་ཅིག་འདུག་གསུངས་བསྡད་ཡོད་རེད་པ། ད་བར་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་སྤྱོད་བྱེད། མི་ཚངས་སྤྱོད་མ་རེད། ལོག་གཡེམ་བྱེད། ཨ་ནི་རྫུན་ཚིག་རྩུབ་ཕྲ་མ་ངག་འཁྱལ་བྱེད། ངག་གི་སྒོ་ནས་བཞི། ལུས་ཀྱི་སྒོ་ནས་གསུམ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་10་བྱས་ནས། དེ་10་དེ་ཨ་ནི་ཆེན་པོ་སྤྱད་པ་ཡིན་ན་དམྱལ་བ་ལ་འགྲོ་ཡས། འབྲིང་སྤྱད་པ་ཡིན་ན་ཡི་དྭགས་ལ་སྐྱེ་ཡས། ཨ་ནི་ཆུང་ངུ་སྤྱད་པ་ཡིན་ན་དུད་འགྲོ་ལ་སྐྱེ་ཡས་འདུག་ཆགས་བསྡད་ཡོད་རེད། ད་མི་དགེ་བ་10་སྤང་ཟེར་དུས། ཨ་ནི་མི་དགེ་བ་10་མ་བྱས་པ་ཙམ་ལ་མི་དགེ་བ་10་སྤང་ལབ་ཀྱི་མ་རེད། རྡོ་དང་ཤིང་འདི་ཚོ་ཡང་མི་དགེ་བ་10་སྤྱད་ཀྱི་ཡོད་མ་རེད། སྤང་ཟེར་གྱི་ཡོད་མ་རེད་པ། མི་དགེ་བ་10་སྤང་ཟེར་དུས་ཙ་ནས། རྐྱེན་འཕྲད་ནས་མི་བྱེད་སེམས་པའི་ད་སེམས་ཀྱི་སྡོམ་སེམས་བསྟེན། དེ་གི་ཉེས་དམིགས་དེ་ཚོ་བསམ་བློ་བཏང་། ཨ་ནི་དེ་ནམ་ཡང་མི་བྱེད་མི་བྱེད་སེམས་པའི་སྡོམ་སེམས་བཏང་ནས་ད་སྡོམ་སེམས་ཀྱི་ནུས་པ་རྫོགས་བྱས། ད་རྐྱེན་འཕྲད་ནས་མ་བྱེད་ཡས་ཀྱི་ནུས་པ་ཅིག་སླེབས་ན་རྐྱེན་འཕྲད་ནས་མ་འཕྲད་ནས་སྤངས་པ་རེད། བྱས་ཙང་མི་དགེ་བ་དེ་གི་དེ་སྤྱད་པ་ཡིན་ན་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད། ཚེ་འདི་ལ་དཀའ་ངལ་ཡོད་རེད། མི་དགེ་བ་དེ་གི་དེ་སྤངས་པ་ཡིན་ན་ཨ་ནི་འདི་ལ་བརྟེན་ནས་ཕྱི་མ་རྟེན་བཟང་པོ་ཐོབ་པའི་རེ་བ་ཡོད་རེད། འདི་གཞི་འཛིན་བཞག་པའི་ཐོག་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་རེ་བ་ཡོད་རེད། དེ་འདྲའི་གི་སྤངས་པའི་ཕན་ཡོན་དང་མ་སྤངས་པའི་མི་དགེ་10་ལ་ཞུགས་པའི་ཉེས་དམིགས་དེ་ཚོ་བསམ་བློ་བཏང་ནས་ཡང་ནས་ཡང་དུ་དེ་མི་བྱེད་མི་བྱེད་སེམས་པའི་སྡོམ་སེམས་དེ་ད་གོང་ནས་གོང་དུ་སྤེལ་དགོས་པ་རེད། ད་དེ་བྱེད་དུས་ཕ་གི་ཡག་ག་དེ་ཚོ་ལ་མི་དགེ་བ་10་ཀུན་སློང་ཙམ་ཡང་ཡོང་གི་མ་རེད་པ། དེ་ལས་ཏོག་ཙམ་དེ་གནས་རིམ་དམའ་བ་དེ་ཚོ་ལ་ཀུན་སློང་ཡོང་གི་རེད། མཚམས་མཚམས་བྱེད་དགོས་མེད་འགྲོ་བྱེད་ན་ཟེར་འདོད་པ་ཡོད་ན་ཡང་འགྲིག་གི་མ་རེད་ཟེར་ནས་ལུས་དང་ངག་གིས་རྦད་དེ་བཀག་བསྡད་ཡས་ཅིག་ད་ལུས་དང་ངག་གིས་ཞུགས་མཁན་དེ་ཚོ་ལས་ཨ་ནི་འཇུག་པའི་སྦྱོར་བ་ཙམ་བྱས་དངོས་གཞིའི་སྒང་ལ་འཇུག་མ་ཐུབ་དེ་ནས་བཀག་ཐུབ་ཡས་དེ་འདྲ་ཡོང་གི་རེད་པ། དེ་འདྲའི་གི་ཨ་ནི་ཆེ་ཆུང་རིམ་པ་མང་པོ་ཡོང་བསྡད་ཀྱི་རེད། མི་དགེ་བ་10་སྤང་སྟངས་དེ་ལས། མི་དགེ་བ་བཅུ་སྤང་ཡས་སྤུས་དག་ཤོས་འདི་གིས་ཨ་ནི་གཟུགས་ཁམས་གཟུགས་མེད་ཀྱི་ལྷ་ལ་སྐྱེ། ཨ་ནི་ཕ་གི་འབྲིང་འདི་གིས་འདོད་པའི་ལྷ་ལ་སྐྱེ། ཨ་ནི་ཆུང་ངུ་འདི་གིས་མི་ལ་སྐྱེ། དེ་འདྲ་ཆགས་ཀྱི་ཡོད་རེད། ད་ཐར་པ་ཐོབ་པའི་ཆེད་དུ་དམིགས་ནས་ཨ་ནི་མི་དགེ་བ་བཅུ་བསྲུངས་པ་ཡིན་ན། ད་ད་ལྟ་སོ་སོ་ཐར་པའི་སྡོམ་པ་ཟེར་ནས་སྡོམ་པ་ལེན་ཡས་དེ་ཚོ་དེ་རེད། གཙོ་བོ་དེ་སྡོམ་པ། སོ་སོ་ཐར་པའི་སྡོམ་པ་མིང་ཐོབ་དགོས་ཡས་ག་རེ་ཟེར་ན། སྡོམ་པ་དེ་མ་ལེན་གོང་ལ་ཐར་པ་ཐོབ་ཡས་ལ་དམིགས་ནས་ལེན་དགོས་ཡས་ཞིག་དགོས་པ་རེད། འོ་དེ་རེད། དེ་བྱེད་དུས་ཙང་ནས་གང་ལྟར་ཡང་སྡོམ་པ་ལེན་ནའི་འདྲ་མ་ལེན་ནའི་འདྲ། ཐར་པ་ཐོབ་པའི་ཆེད་དུ་དམིགས་ནས་ཨ་ནི་ཚུལ་ཁྲིམས་དེ་སྲུང་དེ་འདྲ་བྱས་པ་ཡིན་ན། དེ་གིས་ཨ་ནི་ཕྱི་མ་དེ་ཐར་པ་སྒྲུབ་ཡས་ཀྱི་རྟེན་རྙེད་ཐུབ་ཡས་ཅིག་ཐར་པ་སྒྲུབ་ཡས་ཀྱི་ཆ་རྐྱེན་ཚང་བའི་རྟེན་རྙེད་ཐུབ་ཡས། དེ་ནས་ཨ་ནི་ཐར་པ་ཐོབ་པའི་རྒྱུ་ལ་འགྲོ་བ་དང་། ཨ་ནི་ཐར་པ་ཐོབ་པའི་རྗེས་ལ་ཡང་ད་ཕལ་ཆེར་ཐེག་ཆེན་དབང་དུ་བྱས་པ་རེད། ད་དེ་འདྲའི་ལབ་དགོས་ཡ་མི་འདུག་གང་ཅི་ཐར་པ་ཐོབ་པའི་རྗེས་ལ་ཡིད་ཀྱི་ལུས་ཟེར་ཡ་ཅིག་གྲུབ་ཡས་ཡོད་རེད། སྡུག་བསྔལ་བདེན་པ་མ་ཡིན་ངེས་ཀྱི་ལུས་ཅིག་སྡུག་བསྔལ། མ་ཡིན་ངེས། འཁོར་བའི་ལུས་མ་ཡིན་ངེས། ད་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་མི་དགེ་བཅུ་སྤངས་ནས་ཚུལ་ཁྲིམས་ཡག་པོ་བསྲུངས་པ་ཡིན་ན། ཨ་ནི་དེ་ཡི་འབྲས་བུ་དེ་ལ་ཨ་ནི་སངས་རྒྱས་ཀྱི་སྐུ་འགྲུབ་པ། ཨ་ནི་དེ་ཡིན་དུས་ད་གིན་གསུངས་པ་དེ་གལ་སྲིད་ཐར་པ་ཐོབ་པའི་ཀུན་སློང་ཟིན་པའི་ངང་ནས་ཐོབ་པའི་ལུས། ཡིད་ཀྱི་ལུས། གལ་སྲིད་བྱང་ཆུབ་ཀྱི་སེམས་ཀུན་ནས་བསླངས་ནས་ཐོབ་པའི་སྡོམ་པ་བསྲུངས་པ་ཡིན་ན། སངས་རྒྱས་ཀྱི་སྐུ། ད་དོགས་གཅོད་བྱས་ན་དུས་ཚོད་མི་འདུག་རོ། དགེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དགེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། མི་དགེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དོགས་གཅོད་བྱེད་ཡའི་དུས་ཚོད་རག་ས་མ་རེད་ད། ད་ང་ཚོ་དགེ་བ་བྱས་པ་ཡིན་ན་སྡིག་པ་བྱས་པ་ཡིན་ན་དེ་གི་ཀུན་སློང་དེ་ལ་གཉིས་ཡོད་རེད། རྩ་བའི་ཀུན་སློང་གཅིག་དང་འཕྲལ་གྱི་ཀུན་སློང་གཅིག་ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ད་པགས་པ་གི་ཆེད་དུ་ད་སྟག་བསད་པ་འདྲ་པོ་དེ་འདྲ་ཡིན་ན། ཨ་ནི་སྟག་གི་པགས་པ་ལ་དམིགས་པའི་འདོད་ཆགས་དེ་རྩ་བའི་ཀུན་སློང་རེད། ད་ང་ལ་པགས་པ་དེ་དགོས་ཀྱི་འདུག་བསམ་ནས་ཁ་ཐུག་གི་ཀུན་སློང་དེ་ལ་ད་སྟག་དེ་ལ་མེ་མདའ་གཞུས་ནས་སྟག་དེ་བསད་བསམ་པའི་བསམ་པ་དེ་ཨ་ནི་འཕྲལ་གྱི་ཀུན་སློང་རེད། དེ་འདྲས་ཀྱི་དེ་ཆགས་བསྡད་ཡོད་རེད། ཀུན་སློང་གཉིས་གཉིས་གཉིས་ཡོད་རེད། ད་མི་དགེ་བ་བཅུ་སྤྱད་ཡོང་དུས་རྩ་བའི་ཀུན་སློང་དེ་ཡང་ཉོན་མོངས་རེད། འཕྲལ་གྱི་ཀུན་སློང་དེ་ཡང་ཉོན་མོངས་ཆགས་བསྡད་ཡོད་རེད། དེ་བྱེད་དུས་དེའི་འབྲས་བུ་དེ་ད་སྡུག་བསྔལ་ཡོང་དེ་ཆགས་བསྡད་ཀྱི་འདུག་ད་སྐྱེ་བ་རྗེས་མ་ཨ་ནི་ལྷ་ལ་སྐྱེ་རོགས་བྱས་ན། ལྷ་ཡི་དཔལ་འབྱོར་ཐོབ་རོགས་བྱས་ན། ལྷ་ཡི་ལུས་ཐོབ་རོགས་བྱས་ན། ཀུན་སློང་འདིའི་དབང་གིས་མི་དགེ་བ་བཅུ་སྤངས་ཡོང་དུས་ཙ་ནས་རྩ་བའི་ཀུན་སློང་དེ་ཉོན་མོངས་ཆགས་ཀྱི་ཡོད་རེད། སྐྱེ་བ་རྗེས་མའི་གི་ལྷ་ཡི་ལུས་ལ་དམིགས་པའི་འདོད་ཆགས། ལྷ་ཡི་དཔལ་འབྱོར་ལ་དམིགས་པའི་འདོད་ཆགས། འོ་དེ་ཆགས་ཀྱི་ཡོད་རེད་དེ། འཕྲལ་གྱི་ཀུན་སློང་དེ་ཨ་ནི་ང་སྲོག་མི་གཅོད། ང་ཨ་ནི་ཕ་གི་སེམས་ཅན་ལ་འཚེ་བ་མི་བྱེད། འོ་དེ་འདྲའི་གི་རྐུ་མ་མི་རྐུ་བསམ་པའི་སེམས་པ་དེ་ཡིན་དུས་ཙ་ནས་དེ་འཕྲལ་གྱི་ཀུན་སློང་དེ་དགེ་བ་ཆགས་བསྡད་ཡོད། གཞན་དེ་ལ་བརྟེན་ནས་གྲུབ་བཞག་པའི་ལུས་དེ་ཨ་ནི་ལྷ་ཡི་ལུས་མི་གི་ལུས་དེ་འདྲ་ཆགས་བསྡད་ཡོད་དོ། སྐྱེ་བ་རྗེས་མ་མི་ལུས་ཐོབ་ན་བསམ་པའི་འདོད་ཆགས་ཀྱིས་མི་ལུས་བཟང་པོ་ཞིག་ཐོབ་ན། སྐྱེ་བ་རྗེས་མ་ཕྱུག་པོ་ཆགས་རོགས་བྱས་ན་བསམ་ནས་ད་དེ་འདྲའི་བྱས་བཞག་རྒྱུ་དེ་ཚོ། རྩ་བའི་ཀུན་སློང་དེ་ཉོན་མོངས་བྱས། འཕྲལ་གྱི་ཀུན་སློང་དེ་དགེ་བ་ཆགས་བསྡད་དུས་ཙ་ནས་ལྷ་དང་མི་དེ་ད་དེ་རེད། འཁོར་བའི་བདེ་བ་ཡོད་བསྡད་མཁན། ཨ་ནི་སྡུག་བསྔལ་གྱི་བདེ་བ་ཡིན་བསྡད་མཁན། སྡུག་བསྔལ་བདེན་པ་ཟེར་ན་ཡོད་ཀྱི་རེད་བ། ཐ་སྙད། སྡུག་བསྔལ་དང་སྡུག་བསྔལ་བདེན་པ་ལ་ཁྱད་པར་ཡོད་རེད་བ། ད་གང་ཅི་ཁོ་བདེ་བ་ཡང་དག་པའི་བདེ་བ་མ་ཡིན་བསྡད་མཁན། ད་ཐར་པ་ཐོབ་ན་བསམ་པ་ཟེར་ན་ཡང་འདྲ། ཡང་ན་བདག་ལ་ཆགས་པ་དེ་མེད་པ་ཆགས་ན་བསམ་ན་ཡང་འདྲ། ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་ཐོག་ནས་ཨ་ནི་གྲུབ་བཞག་པའི་མི་དགེ་བཅུ་སྤོང་ནས་བྱུང་ཡོང་དུས། དེ་ལ་བརྟེན་ནས་ཡིད་ཀྱི་རང་བཞིན་གྱི་ལུས་སླེབས་ཡོང་དུས། དེ་ལ་ཡང་དག་པའི་བདེ་བ་ཡོད་བསྡད་པ་མ་གཏོགས་སྡུག་བསྔལ་གྱི་རང་བཞིན་དེ་ཡོད་མ་རེད། ད་ཀུན་སློང་ཕུགས་ཀྱི་རྩ་བའི་ཀུན་སློང་ཡང་དགེ་བ་རེད། འཕྲལ་གྱི་ཀུན་སློང་ཡང་དགེ་བ་ཆགས་བསྡད་ཡོད་རེད། ང་ཚོ་འཁོར་བ་ལ་སྐྱེས་པའི་གནས་སྐབས་སུ་སེམས་ཅན་ལ་གནོད་པ་ཚད་མེད་པ་སྐྱེལ་ཚར་རེད། ད་ལྟ་ཞོར་དང་ཞོར་ལ་དཔེ་མང་པོ་གནོད་འགྲོ་གི་འདུག་ཆེད་དུ་གཉེར་ནས་གནོད་པ་སྐྱེལ་བ་ཡང་ཡོད་རེད། ཆེད་དུ་གཉེར་ནས་གནོད་པ་མ་སྐྱེལ་ནའི་ཞོར་དང་ཞོར་ལ་མང་པོ་གནོད་འགྲོ་ཡ་ཡོང་བསྡད་ཀྱི་འདུག་ལམ་ཁ་ལ་འགྲོ་བའི་ཞོར་ལ་ཕ་གི་འབུ་མང་པོ་ཤི་འགྲོ་ཡ། ད་ང་ཚོའི་གི་སྣང་མེད་རེད་དེ། ཁོ་རང་ལ་ལྟ་ན་ཁོ་རང་གི་སྲོག་འདི་དཔེ་རྩ་ཆེན་པོ་རེད། ནི་ཤི་འགྲོ་གི་རེད། ཆེད་དུ་གཉེར་ནས་བསད་པ་དེ་དང་དེ་ལ་སོགས་པའི་གནོད་པ་ཞེ་པོ་ཅིག་ཡོང་གི་རེད། བྱས་ཙང་ཐར་པ་ཐོབ་ཚར་དུས་ཙ་ནས་སེམས་ཅན་ལ་གནོད་པ་དེ་རྒྱུན་ཆད་འགྲོ་གི་འདུག་ཡིན་ནའི་ཁོ་རང་གི་སེམས་ཅན་ལ་ཕན་པ་སྒྲུབ་ཡས་ཀྱི་ཀུན་སློང་ཤུགས་ཆེན་པོ་གི་ཐོག་ནས་དེ་བྱས་མེད་ཡིན་ཙང་། ཨ་ནི་དེ་འདྲའི་གི་ཡིད་ཀྱི་ལུས་ཀྱི་དེ་གི་ཐོག་ནས་སེམས་ཅན་ལ་ཕན་པ་སྒྲུབ་ཡས་ལ་དེ་ཙམ་གྱི་ཕན་ཐོགས་ཡོང་གི་མི་འདུག་ད་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ལ་བརྟེན་ནས་གྲུབ་བཞག་པའི་སངས་རྒྱས་ཀྱི་སྐུ་དེ། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་འདོད་ཀྱི་ཀུན་སློང་འདི་གི་ཐོག་ནས་གྲུབ་བཞག་ཡོད་ཅེས་ཡིན་དུས། ཨ་ནི་ དེ་གི་ཐོག་ནས་སེམས་ཅན་མཐའ་དང་མུ་མེད་པ་ལ་ཕན་ཐོགས་ཡོང་བསྡད་ཅིག་ད་དེ་ག་ཟེར་དགོས་རེད། ཕན་ཐོགས་ཆུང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 ་བརྩིས་པ་ཡིན་ནའི་ཐ་ན་དུ་བྱས་པ་དང་ཨ་ནི་སྡིག་པ་མང་པོ་དག་འགྲོ་ཡས། ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་འགྲོ་ཡས། སེམས་ལ་ཞི་བདེ་སྤྲད་ཡོང་བས། ཐ་ན་ཨ་ནི་སྐུ་པར་དང་སྐུ་དེ་འདྲ་བྱས་པ་ཡིན་ནའི་བསོད་ནམས་བསགས་ཡོང་བས། སྡིག་པ་དག་ཡས། ཨ་ནི་ད་གིན་ལབ་པ་ནང་བཞིན་ཅིག་འོད་སྤྲོས་པའི་སྒོ་ནས་སེམས་ཅན་མང་པོའི་དོན་བྱས། དེ་ལ་སོགས་པའི་ད་སེམས་ཅན་ལ་སྒོ་ཀུན་ནས་ཕན་པ་ཅིག་སླེབས་ཡོང་བ། དེ་རྩ་བའི་ཀུན་སློང་དང་འཕྲལ་གྱི་ཀུན་སློང་གཉིས་ཀ་ལ་བཟང་པོའི་རང་བཞིན་ཅིག་ཆགས་བསྡད་ཡོད་རེད། ཕན་པའི་ཕན་སེམས། བྱས་ཙང་དེ་ཡིན་དུས་ཙང་ནས་མི་དགེ་བཅུ་སྤོང་ཡས་དེ་ཚེ་ཕྱི་མ་མངོན་མཐོ་སྒྲུབ་པའི་ནས་བརྩམས་ཏེ། ད་ཚེ་འདི་ནས་བརྩམས་ན་ཚེ་འདི་ལ་ཞབས་འདྲེན་མ་ཞུ་ཡས་ནས་བརྩམས་ཏེ། ཚེ་ཕྱི་མ་མངོན་མཐོ་སྒྲུབ་ཡས་རེད། ཐར་པ་སྒྲུབ་ཡས་རེད། སངས་རྒྱས་གོ་འཕང་སྒྲུབ་ཡས་རེད། དེ་ཐམས་ཅད་ཀྱི་གཞི་རྟེན་རྩ་བ་འདྲ་པོ་དེ་ཡིན་ཟེར་ནས་ས་བཅུ་པའི་མདོ་ནང་དེ་གསུང་དགོས། དེ་བྱེད་དུས་ཙང་ནས་མི་དགེ་བ་བཅུ་སྤང་ཡས་དང་དུས་ལས་རྒྱུ་འབྲས་ལ་ཡང་སྣང་ཆུང་བཏང་པའི་ཐོག་ནས། ཨ་ནི་དེ་ལས་ད་གདམས་ངག་ཟབ་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་ལབ་ནས་ཉམས་ལེན་བྱས་བསྡད་ན་དེ་ད་ག་རེ་ལབ་དགོས་རེད། ད་མ་ཤེས་པའི་རྟགས་འདྲ་བོ་ཆགས་བསྡད་ཡོད་རེད། གཞི་རྟེན་ཁོ་རང་མེད་བསྡད་མཁན་ཅིག་གིས་དེ་བྱེད་བསྡད་ཡོད་རེད། ད་འདི་ལས་འབྲས་སྐོར་དེ་བློ་ལ་འཆར་ཡའི་དོན་དག་ལ་དཔེ་མཚོན་ཅིག་ལབ་པ་ཡིན་ན་ག་རེ་ཟེར་དགོས་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ལ་རྒྱ་གར་མཉན་ཡོད་ཟེར་གྲོང་ཁྱེར་དེའི་ནང་ལོགས་ལ་ཚར་གཅིག་ཨ་ནི་དེ་ཡོད་རེད། མི་གཙང་བ་ཤོད་ས། ན་ལི། བཙོག་པ་དང་དེ་ཚོ་ཆུ་རྙོག་པ་དང་ད་བཙོག་པ་དང་ཆབ་གསང་དང་དེ་ཚང་མ་འཁྱིལ་ས་དེ་འདྲའི་དོང་ཆེན་པོ་ཅིག་ཡོད་ས་རེད་བ། འོ་དེའི་ནང་ལོགས་ལ་ཨ་ནི་སེམས་ཅན་གཅིག་འབུ་དམར་ཆེན་པོ་གཅིག་ཨ་ནི་ཁོ་རང་གི་གཟུགས་པོ་ལ་ཡང་འབུ་ཆུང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 ་མང་པོ་ཞིག་ཟ་ནས་ཡར་རྒྱུག་མར་རྒྱུག་བྱས་ནས་དཔེ་ཁྱོན་བསྡད་མ་ཐུབ་པ་བྱས། དེའི་རྐྱེན་བྱས་ནས་ཨ་ནི་ཁོས་ཡར་རྒྱུག་མར་རྒྱུག་བྱས་མང་པོ་དཀྲུགས། དེའི་རྐྱེན་གྱིས་ཨ་ནི་ཆབ་གསང་དྲི་མ་ཁྱབ། འོ་དེ་འདྲ་བྱུང་བ་རེད། ཨ་ནི་དེ་བྱེད་དུས་ཙང་ནས་ཨ་ནི་ཞེ་པོ་ཅིག་ཁྱབ་ཡོང་དུས་ཙང་ནས་ཨ་ནི་སངས་རྒྱས་ཀྱིས་ད་འདི་ལ་བརྟེན་ནས་ཨ་ནི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡོད་པ་གཟིགས་ནས་ཡང་བསྐྱར་འདི་ལས་ཀྱང་ཁྱབ་ཆེར་སྤྲུལ་ཤར། དེ་བྱེད་དུས་མི་མང་པོ་ཞེ་པོ་ཅིག་འཛོམས། ག་རེ་ཡིན་ན་ག་རེ་ཡིན་ན་ཟེར་ཏེ་ལྟ་ག་སླེབས་དུས་ཙང་ནས་ཨ་ནི་སངས་རྒྱས་དེ་ལ་ཕེབས་བྱས་ཨ་ནི་གཞི་ནས་དེ་འབུ་དེ་མཐོང་ནས་ཨ་ནི་དེ་གི་ག་རེ་ཟེར་དགོས་རེད། གནས་ཚུལ་དེ་སངས་རྒྱས་ཀྱིས་ལུང་བསྟན་པ་རེད། དེ་ག་རེ་རེད་ཟེར་དུས་སངས་རྒྱས་འོད་སྲུང་གི་སྐབས་ལ་ཨ་ནི་དགེ་སློང་ཅིག་རེད། དགེ་སློང་ཅིག་ཆོས་ཡག་པོ་ཤེས། ཨོ་ཤེས་ཤེས་མཁན། འོ་དེ་འདྲས་བྱེད་དུས་ཨ་ནི་སྦྱིན་བདག་དེ་ཚོ་གིས་དད་པ་བྱས་བསྡད་ས། དེ་འདྲས་ཆགས་བསྡད་དུས་ཙང་ནས་ཨ་ནི་དགེ་སློང་ཁྲི་གཉིས་ཙམ་ཅིག་ཨ་ནི་དབྱར་གནས་ཟླ་བ་གསུམ་རིང་ལ་མཚམས་བསྡད་ཡས་ཀྱི་ཨ་ནི་ད་ཟ་ཡས་འཐུང་ཡས་སྤྲད་གོ་སྒྲིག་བྱེད་མཁན་ཁྱེད་རང་གིས་བྱེད་ཤོག་ཁྱེད་རང་བྱེད་ཐུབ་ཀྱི་རེད་ལབ་ནས་དེ་བྱེད་དུས་ཁོ་རང་གིས་ཁས་ལེན་བྱས་རེད། ཁས་ལེན་བྱས་ནས་ད་ཁོ་རང་སྦྱིན་བདག་དེ་ཚོའི་རྩ་ལ་འགྲོ་ནས་ཨ་ནི་ཕ་གིའི་ཞལ་འདེབས་སློང་འདུག་བྱེད་དུས་ཙང་ནས་ཚོང་པ་ཆེན་པོ་ཞེ་པོ་དེ་འདྲ་སླེབས་པ་ཁ་ཐུག་ཁྱེར་ནས་ཚོང་པ་དེ་ཚོས་ཀྱིས་ཨ་ནི་གསེར་དང་དངུལ་དེ་འདྲ་མང་པོ་ཕུལ་བྱས་ཨ་ནི་སྦྱིན་བདག་ང་ཚོས་བྱེད་ཀྱི་ཡིན། ད་དུང་མ་འདང་པ་ཡིན་ན་ང་ཚོ་ལ་ཚུར་ལན་སྤྲད་ཤོག་ཡང་བསྐྱར་སྣོན་པ་ཕུལ་གྱི་ཡིན་ཟེར་ནས་དགེ་སློང་ལ་ཞུས་པ་རེད། དེ་བྱེད་དུས་ཙང་ནས་ད་དེ་དུས་ཨ་ནི་གསེར་དེ་ཚོ་མཐོང་ཡོང་དུས་ཨ་ནི་དེ་ལ་འདོད་ཆགས་སྐྱེས་བྱས་ཨ་ནི་གསེར་མང་པོ་ཅིག་ཁོ་རང་གིས་བཀུམ་ཉར། འདི་བྱེད་དུས་ཙང་ནས་ཨ་ནི་དགེ་འདུན་ལ་ཡང་འཚོ་བ་དེ་སྐྱོ་པོ་ཞེ་པོ་ཆགས་འགྲོ། དེ་ཆགས་དུས་ཙང་ནས་ད་དགེ་སློང་ཁ་ཤས་ཀྱིས་ད་དེ་འདྲའི་འཚོ་བ་སྐྱོ་པོ་བྱས་ནས་ང་ཚོ་མཚམས་ཁུངས་འཁྱོལ་ས་མ་རེད། ཨ་ནི་དེ་ལབ་དུས་ཙང་ནས་ང་རང་གི་ནུས་པ་ཡོད་པ་དེ་དེ་ཙམ་རེད། ཨ་ནི་དེ་ནི་ཕུལ་བ་རེད། ཨ་ནི་གཞན་བྱེད་ཡ་ཡོད་མ་རེད་ཟེར་འདི་ལབ། འདི་ལབ་དུས་ཙང་ནས་ཨ་ནི་དགེ་སློང་དེ་ཚོས་ཀྱིས་ད་དེ་འདྲ་བྱས་ན་ད་ཁུངས་འཁྱོལ་ས་མ་རེད་ཟེར་ནས་དགེ་སློང་ཁ་ཤས་རུག་རུག་བྱས་ནས་ཨ་ནི་སྦྱིན་བདག་རྩ་ལ་ཕ་གི་སློང་རྒྱག་ག་ཕྱིན་པ་རེད། ཁོ་རང་ཚོ་ཡང་ཟུར་དུ། དེ་བྱེད་དུས་ཨ་ནི་ཚོང་པ་དེ་ཚོ་ཐུག་ཚོང་པ་དེ་ཚོ་ཐུག་དུས་ཨ་ནི་དེ་འདྲ་དེ་འདྲ་དེ་འདྲ་ལབ་དུས་ག་རེ་བྱས་ཡིན་ན་ང་ཚོས་ཀྱི་གསེར་མང་པོ་ཕུལ་ཡིན། ཕུལ་བ་མ་ཟད་ད་དུང་ཡང་དགོས་ན་ཕུལ་གྱི་ཡིན་ལབ་པ་ཡིན། ལབ་ནས་ཨ་ནི་དེ་དུས་དགེ་སློང་རྩ་ལ་ཕྱིན་བྱས་དེ་ལབ་ར། དེ་ལབ་དུས་ཁོ་ཧ་ཅང་གི་ངོ་ཚ་པོ་བྱུང་། ཨ་ནི་དགེ་སློང་དེ་ཚོས་ཀྱིས་དེའི་གནས་ཚུལ་དེ་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་ད་ངོ་ཚ་པོ་བྱུང་། ཨ་ནི་དེ་གིས་ཨ་ནི་ཁོ་ཁོང་ཁྲོ་ཟ་བྱས། ཨ་ནི་དགེ་སློང་གིས་ད་ཞབས་ཕྱི་ཞུ་ཡས་དེ་མཚམས་དེ་ལ་བསྙེན་བཀུར་ཞུ་ཡས་ཁས་ལེན་བྱས་རེད་པ། ཟླ་བ་གསུམ་གྱི་རིང་ལ་དེ་མཚམས་བཞག་མཚམས་བཞག་ནས་ཨ་ནི་ད་ཁྱེད་རང་ང་ཚོ་ལ་དེ་ག་ཚོད་ཁས་ལེན་བྱས་རེད། ཨ་ནི་ཁྱེད་རང་བཙོག་སྐད་དེ་འདྲ་བཙོག་སྐད་བསྡད་བསྡད་ཀྱི་ཡིན་པས། ལབ་དུས་ཙང་ནས་ཨ་ནི་ཁྱེད་རང་ཚོ་གི་དཔེ་སྡུག་ཅག་རེད། ངེད་ཀྱིས་ཧུར་ཐག་ཧུར་ཐག་བྱས་ནས་ཁྱེད་རང་ཚོས་ད་མཚམས་དེ་གི་ཞབས་ཕྱི་ཞུས་དེ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་ཀྱིས་ང་དཔེ་ངོ་ཚ་ཁ་སྐྱེངས་བྱེད་བཅུག་པ་རེད། དེ་འདྲ་བྱས་པ་ལས་ད་ཁྱེད་རང་ཚོ་དཔེ་དེ་སྐྱག་པའི་ནང་ལོགས་ལ་ཆབ་གསང་ནང་ལོགས་ལ་ཕ་གི་གཟུགས་པོ་ལྡེམ་བྱས་ཆབ་གསང་ཟ་ན་དགའ་གི་རེད། ཚིག་རྩུབ་པོ་ལབ། ཁྱེད་རང་ཚོ་ང་རང་གི་ཁྱིམ་མཚེས་ཆེད་དུ་དཀའ་ལས་རྒྱབ་མཁན་དེ་ངོ་ཚ་ཁ་སྐྱེངས་བྱེད་བཅུག་པ་ལས་ད་ཁྱེད་རང་ཚོ་དེ་འདྲ་བྱེད་དགོས་རྒྱུ་རེད་ཟེར་ཡ་འདྲ་པོ་གི་ཚིག་རྩུབ་པོ་བཤད་རེད། འོ་འདི་གི་རྣམ་པར་སྨིན་པས་ཨ་ནི་འདི་ལ་སྐྱེས་པ་རེད་ད། ད་སངས་རྒྱས་འོད་སྲུང་གི་སྐབས་ནས་བཟུང་སྟེ་ད་ལྟའི་བར་དུ་འོ་དེ་འདྲའི་བུ་འདི་ལ། དེ་བུ་དེ་འདྲའི་ཅིག་ལ་སྐྱེས་བྱས་ཡང་ཤི་ཡང་རང་འཇགས་སྐྱེས་ཡང་ཤི་ད་ག་རང་ལ་སྐྱེས་འདུག་བསྡད་དེ། ད་ལྟ་ཡི་སངས་རྒྱས་500་600་ཅིག་བར་དུ་འདུག་ཕར་མུ་མཐུད་ནས་སྐྱེས་བསྡད་ཡ་ཅིག་དེ་འདྲ་ཆགས་བསྡད་སྡུག་བསྔལ་མྱོང་ཡ་ཅིག་ད་དེ་འདྲའི་གི་ཨ་ནི་ལས་འབྲས་ཡི་གནས་ཚུལ་དེ་བདེན་པ་མ་ཡིན་པའི་རྒྱུ་མཚན་ནི་ཁྱོན་རག་གི་མ་རེད། ང་ཡིད་ཆེས་ཀྱི་མི་འདུག་དེ་འདྲའི་ད་ག་འདྲ་ཡིན་ན་ཟེར་ཐེ་ཚོམ་སྐྱེ་སྲིད་པ་མ་གཏོགས། དེ་ཐེ་ཚོམ་སྐྱེ་ཡ་དེ་མ་ཡིན་པའི་རྒྱུ་མཚན་འགྲོ་གི་མ་རེད་བ། ང་ཚོས་ཐེ་ཚོམ་ཟ་ན་དེ་མ་ཡིན་དགོས་ཀྱི་རེད་ལབ་ཐུབ་ཀྱི་མ་རེད་བ། ང་ཡིད་མ་ཆེས་ན་མ་ཡིན་དགོས་ཀྱི་རེད་དེ་ཡང་ལབ་ཐུབ་ཀྱི་མ་རེད་བ། ཡིན་པའི་ཕྱོགས་ལ་སྒྲུབ་བྱེད་མང་པོ་ཡོད་རེད། ད་འདི་ད་དངོས་གནས་ཡིན་ན་ད་འདི་ལ་ཨ་ནི་རྩིས་ཅིག་རྒྱག་དགོས་རེད་བ། ད་ཚང་འདི་དཔེ་མཚོན་རེད་མ་གཏོགས་གཞན་དག་ཚང་མ་གཅིག་པ་རེད་བ། ད་འདི་བྱེད་དུས་ཙ་ནས་ད་ཁོས་དུད་འགྲོ་ལ་སྐྱེས་ཚར་བའི་རྗེས་ལ་ད་སྔས་མ་གི་གསེར་འདི་གསེར་ལ་གསེར་འདི་རག་པ་ལ་བརྟེན་ནས་བྱུང་བའི་བདེ་སྐྱིད་འདི་དང་ད་ལྟ་སྡུག་བསྔལ་གཉིས་འདི་ད་ཡང་ཅིག་བསྐྱར་རྒྱུ་རེད་བ། ག་འདི་འདི་ཡག་ག་འདུག་ག་འདི་གདམ་ས་རེད། གདམ་དགོས་བྱུང་ན། ཡང་ན་མེད་ན་ད་གཅིག་འདི་འདི་རེད་བ། མིག་གིས་མཐོང་སྤྲད་ཡ་འདི་འདི་ལ་ཆགས་རེད་བ། འདི་ལ་ཆགས་མེད་ན་ཨ་ནི་ང་ངོ་ཚ་ཁ་སྐྱེངས་བཟོས་སོང་ལབ་ནས་ཁོང་ཁྲོ་ཤུགས་ཆེན་པོ་འདི་ཟ་གི་མ་རེད་བ། མིག་གིས་ང་ལ་ད་ལྟ་སྟངས་ཡག་པོ་ཡོང་ཡ་འདི་འདི་ལ་ཆགས་འདི་ཆགས་བསྡད་རེད་བ། ད་དེ་དུས་སྐབས་ཀྱི་ལྟ་སྟངས་ཡག་པོ་འདི་ཏོག་ཙམ་བྱུང་བསྡད་པ་འདི་དང་བྱུང་ཡ་འདི་དང་སོ་སོའི་རེ་བ་བརྒྱབ་ས་གི་འདི་དང་ད་ད་ལྟ་སྡུག་བསྔལ་གཉིས་འདི་ད་བསྡུར་ཡ་འདུག་ད་གང་ཅི་གསེར་འདི་ལ་ཆགས་པ་རེད། ཨ་ནི་གཅིག་འདི་སྐད་གྲགས་ལ་ཆགས་པ་རེད། མི་གིས་དགའ་པོ་བྱེད་འདི་དང་སྐད་གྲགས་ལ་ཆགས་ཟེར་དོན་དག་གཅིག་པ་རེད་བ། སྐད་གྲགས་ལ་ཆགས་པ་རེད། ད་དེ་འདྲའི་གི་ཨ་ནི་གང་ལ་ཆགས་གང་གི་ཆེད་དུ་ད་ཁོ་རང་གི་སྡིག་པ་བྱེད་ཡ་འདི་འདི་གི་ཆེད་དུ་བྱས་པ་འདྲ་བ་ཆགས་འགྲོ་རེད་བ། འདི་ལ་ཆགས་ནས་བྱས་ཡིན་ཙང་གང་གི་ཆེད་དུ་སྡིག་པ་འདི་བསགས་པའི་ཨ་ནི་གསེར་དང་སྐད་གྲགས་གཉིས་འདི་གཡུག་ནས་དེ་འཇིག་རྟེན་འདི་ལ་བཞག་ནས་འགྲོ་ཡ་མ་གཏོགས་མཉམ་དུ་འཁྱེར་ཡ་མི་འདུག་ཨ་ནི་གང་གི་གང་བྱས་བཞག་པའི་སྡིག་པ་འདི་སོ་སོའི་མཉམ་དུ་ཚེ་ཕྱི་མ་སླེབས་བྱས་ཨ་ནི་ལོ་ས་ཡ་དུང་ཕྱུར་མང་པོའི་གི་བར་དུ་ཨ་ནི་སྡུག་བསྔལ་མྱོང་བཅུག་གི་འདུག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཡིན་ན་ད་སྡིག་པ་བསགས་ཚར་ན་ཐབས་ཤེས་ཡོད་མ་རེད་པས་ཟེར་ན་ཐབས་ཤེས་ཡོད་རེད། སྡིག་པ་བསགས་ཚར་བ་དེ་བཤགས་པ་བྱས་ནས་དག་ཡ་ཡོད་རེད། ཨ་ནི་ཕྱིན་ཆད་སྡོམ་པ་ཡིན་ན་སྔར་བསགས་ཚར་བ་དེ་བཤགས་པ་བྱས་ནས་དག་ངེས་བཞིན་པ་ཅིག་ཕར་བཤགས་པ་ཡག་པོ་བྱས། ཨ་ནི་ཕྱིན་ཆད་སྡོམ་པ་ཡིན་ན་ཨ་ནི་སྤུས་དག་པོ་ཆགས་འགྲོ་གི་རེད། ད་ཆ་ཚང་མ་དག་པ་ཡིན་ན་ཡང་ཐབས་ཤེས་གཅིག་ལ་ཕ་གི་དགེ་བ་ཡོད། སྡིག་པ་ཆ་ཚང་དག་མ་ཐུབ་པ་བྱས། ཨ་ནི་དེ་ཡིན་ན་དགེ་བ་ཡོད་རེད། སྡིག་པ་ཡོད་རེད། ད་དེའི་མཇུག་ཐོག་དེ་མ་ཐག་ཏུ་དགེ་བ་ཡག་ག་ཅིག་ལ་སྨིན་ཡས། དགེ་བ་དེ་སྨིན་ཡས། ཡང་དེའི་སྟེང་ལ་ཡང་བསྐྱར་ཡང་དགེ་བ་སྒྲུབ་བྱས་འདུག་འདུག་བྱས་ནས་ཡང་རེ་བ་བརྒྱབ་ས་ཅིག་བཟོ་དགོས་རེད། དེ་བྱེད་དུས་ཨ་ནི་མི་དགེ་བ་དེ་ཨ་ནི་མ་བསགས་ཡས་ཐབས་ཤེས། གལ་སྲིད་བསགས་པ་ཡིན་ནའི་ཨ་ནི་སྟོབས་ཆུང་ཆུང་ཆགས་ཡས་ཀྱི་ཐབས་ཤེས། ད་ག་རེ་རེད་ཟེར་ན་དང་པོ་ཉིད་ནས་སྡོམ་སེམས་ཡང་ཡང་བཏང་། ཨ་ནི་བྱས་པའི་བྱས་རང་དབང་མེད་པ་བྱས་ནས་བྱས་ཤོར་བ་ཡིན་ནའི་སེམས་ཟུར་བྱས་ནས་དེ་ད་ནོར་འཁྲུལ་རེད་ཨ། དེ་ད་མ་འགྲིག་པ་རེད་ཨ། མ་འགྲིག་པ་རེད་བསམ། དེ་བྱེད་དུས་མི་དགེ་བ་དེ་ཆེན་པོ་བསགས་ཐུབ་ཀྱི་མ་རེད། བསགས་ཚར་བའི་རྗེས་ལ་འགྱོད་པ་སྐྱེས། དེ་བྱས་པ་ཡིན་ན་མི་དགེ་བ་དེ་ཆུང་ཆུང་ཆགས་འགྲོ་གི་རེད། དགེ་བ་འདི་གས་དེ་གང་བྱས་པ་དེ་སྔོན་ལ་ཀུན་སློང་ཡག་པོ་གསལ་བཏབ། ཕ་གི་ཉོན་མོངས་དབང་དུ་མ་འགྲོ་བ། ཐར་པ་སྒྲུབ་ཡས། སངས་རྒྱས་གོ་འཕང་སྒྲུབ་ཡས། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ། དེ་འདྲའི་ཀུན་སློང་བཟང་པོ་ཤུགས་དྲག་པོ་གསལ་བཏབ། ཨ་ནི་བྱས་པའི་གནས་སྐབས་སུ་སྤུས་དག་པོ་བྱས་ནས་སེམས་རྩེ་གཅིག་ཏུ་དམིགས་ནས་དེ་བྱས། བྱས་ཚར་བའི་རྗེས་ལ་དེ་ལ་རྗེས་སུ་ཡི་རང་དགའ་བ་སྒོམ། ཨ་ནི་བསྔོ་བ་བྱས། དེ་འདྲ་བྱས་པ་ཡིན་ན་དགེ་བ་དེ་ཤུགས་ཆེན་པོ་ཆགས་འགྲོ་གི་རེད་བ། དེ་བྱེད་དུས་ཙང་ནས་ཨ་ནི་དེའི་སྐྱེ་བ་དེའི་མཇུག་ཐོག་ཏུ་དགེ་བ་དེ་ལ་སྨིན་ཡས་ཀྱི་ད་དགེ་བའི་འབྲས་བུ་དེ་སྨིན་ཡས་ཀྱི་རེ་བ་རྒྱག་ཡས་ཅིག་རེད། ད་ལས་འབྲས་ལ་ཡིད་ཆེས་དེ་ད་ལྟ་ལམ་སང་མ་སྐྱེས་ནས་ཁོ་ཡང་སྦྱོང་བརྡར་སྤྲད་ཡས་ཡོད་དེ་ངས་ཆགས་བསྡད་ཀྱི་རེད་བ། རིམ་པས་རིམ་པས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་རེད། ད་ལས་འབྲས་ལ་ཡིད་ཆེས་ཡོད་མཁན་ཨོ་ཙི་ཡོད་དེ་ངས་ཅིག་གིས་ལྟ་སྟངས་བྱས་པ་ཡིན་ན། ཨ་ནི་དཔེར་ན་ང་འདྲ་བོ་ཡིན་ན། ད་ད་ལྟ་ལོ་འདི་རེད། 48། ཨ་ནི་48་ཆགས་བསྡད་དུས་ཙང་ནས་ཡང་བསྐྱར་ག་ཚོད་བསྡད་པ་ཡིན་ན་ད་ལོ་20 30་དེ་འདྲ་ཞིག་མ་གཏོགས་བསྡད་ཀྱི་མ་རེད། འཇིག་རྟེན་འདི་ལ། བྱས་ཙང་དེ་ཡིན་དུས་ཙང་ནས་ཨ་ནི་དེའི་རྗེས་ལ་ཨ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་བྱས་ལོ་དུང་ཕྱུར་མང་པོའི་རིང་ལ་སྡུག་བསྔལ་ཚད་མེད་པ་ད་གིན་བུ་བཟོ་འདྲ་བོ་ཅིག་ལ་སྐྱེས་བྱས་སྡུག་བསྔལ་ཚད་མེད་པ་དེ་འདྲ་མྱོང་ཡས་ཡིན་ན། དེ་ལོ་20 30་དེ་ལ་འཛམ་བུ་གླིང་ཡོངས་རྫོགས་སྐད་གྲགས་ཁྱབ། ཨ་ནི་ན་ཚ་ཁྱོན་ནས་མེད་པ་བྱས། སེམས་སྐྱིད་པོ་བྱས། ད་ཚེ་འདིའི་བདེ་སྐྱིད་ཡོངས་རྫོགས་བྱུང་ནས་ལོ་20 30་ཁྱུག་ཙམ་རྫོགས་འགྲོ་དེ་འདྲ་ཅིག་རེད་བ། ཧ་ལས་ཡ་གི་མི་འདུག་ད་ཡང་ངེད་ཀྱིས་ཨ་ནི་ཕ་གིའི་སྡིག་པ་སྔར་བསགས་པ་དེ་ཚོ་དག་ཐབས་བྱས། ཕྱིན་ཆད་སྡོམ། ཨ་ནི་བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས་ལ་སྐྱེ་ཡའི་རྒྱུ་ཚོགས་དེ་ཚོ་གྲུབ། ཨ་ནི་དེ་སྐྱེ་ཐུབ་པ་ཅིག་བྱུང་བ་ཡིན་ན། ཚེ་ཕྱི་མ་དེ་ལ་དེ་ལ་སྐྱེས་བྱས་ལོ་མང་པོའི་རིང་ལ་ཨ་ནི་སྡུག་བསྔལ་ཁྱོན་ནས་མེད་པའི་ཐོག་ནས་ཐར་པ་དང་སངས་རྒྱས་གོ་འཕང་སྒྲུབ་པའི་གི་གོ་སྐབས་དེ་འདྲ་ཅིག་རག་རོགས་བྱས་པ་ཡིན་ན། དེ་ལོ་20 30་དེའི་རིང་ལ་ ཕ་གི་མི་ཚང་མས་མཐོང་ཆུང་བྱས། ན་ཚ་གིས་མནར། ཉལ་ས་ལ་ལུས། ད་སྨྱོན་པ་ནང་བཞིན་ཆགས། ག་རེ་བྱས་ནས་ཞིབ་ཞིབ་ཧ་ལས་ཀྱི་ཡོད་མ་རེད། ཁྱུག་ཙམ་ལ་རྫོགས་འགྲོ་རེད། ད་ཁ་སང་ནས་བཤད་པ་ནང་བཞིན་བྱས་ནས་ཕ་གི་ང་ཉི་མ་གཅིག་ཤི་རྒྱུ་གཏན་འཁེལ་བ་རེད། ག་དུས་ཤི་ནས་ཧ་གོ་གི་མི་འདུག་ཤི་བའི་ཉིན་མོ་དེ་ནི་ཆོས་མ་གཏོགས་གཞན་དག་ད་ལྟ་སོ་སོའི་ཆགས་ཞེན་བྱེད་ས་དེ་གས་དེ་གང་གིས་ཡང་ཕན་ཡ་མི་འདུག་གལ་ཏེ་ངས་གནས་སྟངས་དེ་འདྲ་ཅིག་འོག་ལ་སྡིག་པ་མང་པོ་བསགས། དེ་འདྲ་ཅིག་གི་སྡིག་པ་དེ་གས་དེ་མ་དག་གནས་སྟངས་དེ་འདྲ་ཅིག་འོག་ལ་ཤི་བ་ཡིན་ན། ཤི་བའི་རྗེས་ལ་མེད་པ་ཆགས་མ་ན་སྐྱེ་བ་ལེན་གྱི་རེད། སྐྱེ་བ་ལེན་པ་མ་ཟད་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད། དེ་སྐྱེས་པ་ཡིན་ན། དམྱལ་བ་ལ་སྐྱེས་པ་ཡིན་ན་སྡུག་བསྔལ་དེ་ནས་མྱོང་དགོས་རེད། ཡི་དྭགས་ལ་སྐྱེས་པ་ཡིན་ན་སྡུག་བསྔལ་དེ་ནས་མྱོང་དགོས་ཀྱི་འདུག་ཨ་ནི་དུད་འགྲོ་ལ་སྐྱེས་པ་ཡིན་ན་སྡུག་བསྔལ་དེ་ནས་མྱོང་དགོས་ཀྱི་འདུག་ཟེར་ནས། ད་དེ་ལས་དེ་ལ་ཡོང་དུས་ཨ་ནི་གཞི་ནས་དེ་ལ་ཡང་ཞེད་སྣང་འདྲ་ཅིག་འཇིགས་པ་འདྲ་ཞིག་སྐྱེས་ནས། ད་སྡུག་བསྔལ་དེ་ལས་ཐར་པ་ཅིག་ཕྱི་མ་ངན་སོང་ལ་མ་སྐྱེས་པ་ཅིག་མ་བྱས་ན་ཨ་ནི་འགྲིག་ཐབས་མི་འདུག་ཨ་ནི་དེའི་རྒྱུ་དེ་ད་མི་དགེ་བ་ཡིན་དུས་མི་དགེ་བ་སྤང་དགོས་ཀྱི་འདུག་བསམ་པའི་ད་བསམ་བློ་ཅིག་སླེབས་ཀྱི་རེད་བ། འོ་དེ་དེ་འདྲའི་གི་ཉམས་མྱོང་དེ་སྔོན་ལ་སོ་སོ་ལ་ཡོད་པ་བྱས། ཉམས་མྱོང་དེ་སླེབས་ཚར་བའི་རྗེས་ལ། ཉམས་མྱོང་ཏོག་ཙམ་སླེབས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་ད་ཁ་སང་གཞི་ནས་ད་སྙིང་རྗེ་གི་སྒོམ་སྟངས་དེ་ལ་ཏོག་ཙམ་ཡར་སྤར་ཐུབ་ཀྱི་རེད། ད་གཞི་ནས་ཨ་ནི་སེམས་ཅན་དེ་གས་དེ་ད་ལྟ་ལྷག་པར་དུ་སྡིག་པ་བྱེད་དེ་ངས་སེམས་ཅན་དེ་གས་དེ་སྡིག་པ་ག་རེ་གི་ཆེད་དུ་བྱེད་ཀྱི་ཡོད་རེད། སྐད་གྲགས་ཀྱི་ཆེད་དུ། དཔལ་འབྱོར་གྱི་ཆེད་དུ། གཉེན་ཉེ་ཚན་གྱི་ཆེད་དུ། ཨ་ནི་གཟུགས་པོའི་གི་ཆེད་དུ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་གས་དེ་ཚང་མ་ཉི་མ་གཅིག་ཤི་རྒྱུ་ཐག་ཆོད་པ་རེད། སྡིག་པ་བྱེད་མཁན་སེམས་ཅན་དེ་ལ་དམིགས་ནས་ད་བསམ་བཏང་ཡ་རེད། དེ་གས་དེ་ཉི་མ་གཅིག་ཤི་རྒྱུ་ནི་ཐག་ཆོད་པ་རེད། དེ་ཡས་ག་དུས་ཤི་ཧ་གོ་གི་ཡོད་མ་རེད། ཤི་བའི་ཉིན་མོ་དེ་ལ་གང་གི་ཆེད་དུ་ཨ་ནི་སྡིག་པ་བྱས་བཞག་པའི་ད་དཔལ་འབྱོར་ལོངས་སྤྱོད་གཉེན་ཉེ་ཚན་དེ་གས་དེ་ཚང་མ་བཞག་ནས་འགྲོ་གི་རེད། ཡིན་ནའི་སྡིག་པ་དེ་ཁོ་རང་མཉམ་དུ་སླེབས་ཡོང་གི་རེད། དེ་ནས་ཨ་ནི་སྐྱེ་བ་ལེན་ས་དེ་སྡིག་པ་བྱས་པའི་འབྲས་བུ་དེ་ལ་སྐྱེ་བ་ལེན་ས་དེ་ངན་སོང་གསུམ་རེད། ངན་སོང་དུ་སྐྱེས་པ་ཡིན་ན་ད་སྡུག་བསྔལ་བཟོད་ཐབས་མི་འདུག་བསམ་ནས་དེ་བསམ་བློ་འཁོར་ཡོང་དུས་ཨ་ནི་གཞི་ནས་ད་སྙིང་རྗེ་སེམས་ད་དེ་ལ་དམིགས་ནས་སྙིང་རྗེ་སྐྱེས་བྱས། ད་དེ་གས་དེ་ཨ་ནི་ངན་སོང་ནས་ཨ་ནི་ཐར་ན་ཅི་མ་རུང་། ཐར་བར་གྱུར་ཅིག་ཨ་ནི་ཐར་བར་བདག་གིས་བྱའོ། ད་དེའི་སྐྱེ་ཡས་ཀྱི་རྒྱུ་དེ་སྡིག་པ་ཡིན་དུས་ཙ་ནས་ཨ་ནི་སྡིག་པ་དང་བྲལ་ན་ཅི་མ་རུང་། ད་བྲལ་བར་བདག་གིས་བྱའོ། དེ་ལས་དུས་ཙ་ནས་ད་མདོར་བསྡུས་ན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་ཟེར་དུས། སྡུག་བསྔལ་དེ་ངན་སོང་གི་སྡུག་བསྔལ་བྱས། སྡུག་བསྔལ་རྒྱུ་དེ་སྡིག་པ་བྱས། དེ་དང་བྲལ་ན་ཨ་ནི་ཅི་མ་རུང་། བྲལ་ན་ཡག་པོ་ཞེ་དྲག་ཡོང་གི་རེད། ཨ་ནི་བྲལ་བར་གྱུར་ཅིག་ཨ་ནི་བྲལ་བར་ངེད་ཀྱིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། འདུག་སེ་སྒོམ་ཡས་རེད་ད། ད་འདི་ནང་བཞིན་ཕ་གི་ཚེ་འདི་ལ་དཀའ་ངལ་ཡོད་པ་ཡིན་ན། གཡས་གཡོན་ཁྱིམ་མཚེས་རོགས་པ་དེ་འདྲའི་སྡུག་ཅག་དེ་འདྲ་ཡོད་པ་ཡིན་ན་འདྲ། གཟུགས་པོ་ལ་ན་ཚ་ཡོད་པ་ཡིན་ན་འདྲ། མིང་ཆ་ངན་པ་འདྲ་པོ་ཡོད་ན་འདྲ། དཀའ་ངལ་ག་རེ་ཡོད་ན་ཚང་མ་བཞག་ནས་འགྲོ་ཡས་རེད། ཚང་མ་གཡུག་བྱས་ནས་ཤི་འགྲོ་ཡས་རེད། དེ་ཡས་ག་དུས་འགྲོ་ནས་ཧ་གོ་གི་ཡོད་མ་རེད། ཨ་ནི་ཤི་བའི་ཉིན་མོ་དེ་ལ་དེ་ག་ནི་མཉམ་དུ་ཡོང་མཁན་ཡོད་མ་རེད། སུ་བྱས། སོ་སོ་མཉམ་དུ་ཡོང་མཁན་དེ་སྡིག་པ་དེ་རེད་མ་གཏོགས། དགྲ་ཡིན་ན་འདྲ། གནོད་པ་ཡིན་ན་འདྲ། འོ་ད་གཟུགས་པོའི་ན་ཚ་ཡིན་ན་འདྲ། ཚང་མ་གཡུག་ནས་འགྲོ་ཡས་མཉམ་དུ་ཡོང་མཁན་ཡོད་མ་རེད། བྱས་ཙང་ད་ཤི་བའི་རྗེས་ལ་ཨ་ནི་སོ་སོ་གི་དགེ་བ་ཡག་པོ་ཅིག་བསྒྲུབས་ནས། ཨ་ནི་ལྷག་པར་དུ་བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས་འགྲོ་བའི་ཐབས་ཤེས་ཅིག་བྱས་ནས། ཨ་ནི་ཤི་བ་ཡིན་ན་ཤི་བའི་རྗེས་ལ་ཨ་ནི་དེ་འདྲ་ཅིག་ལ་སྐྱེས་འགྲོ་གི་རེད། དེ་སྐྱེས་པ་ཡིན་ན་ད་ནད་ན་ཚ་ལ་སོགས་པའི་སྡུག་བསྔལ་དེ་གི་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གི་དེ་མཇལ་བྱས་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་ཡས་ཀྱི། དེ་ནས་བདེ་བར་འགྲོ་ཡས་ཀྱི་ད་མཐུན་རྐྱེན་ཆ་ཚང་ཚང་བྱས་ནས་དེ་འདྲའི་གི་ཐབས་ཤེས་ཅིག་ཡོང་གི་རེད་བསམ་ནས་འདུག་སེ་ཡག་པོ་བྱས་ནས་གོམས་ཡོང་དུས། ཨ་ནི་དགའ་སྣང་ཅིག་ད་དེ་འདྲ་ཅིག་བྱུང་ན་ཡག་པོ་འདུག་བསམ་པ་ཅིག་དེ་ཡོང་ཡས་དེ་ལ་དེའི་རྒྱུ་ཚོགས་ལ་བསླབ་དགོས་རེད། རྒྱུ་ཚོགས་དེ་བསླབ་བསམ་པ་ཅིག་གིས་དེ་འདྲའི་ཉམས་མྱོང་ཡོད་ན། གཞི་ནས་སེམས་ཅན་དེ་གི་དེ་ཉི་མ་གཅིག་ཤི་འགྲོ་གི་རེད། ཕ་གི་ག་ཟེར་དགོས་རེད། ཤི་བའི་རྗེས་ལ་ཨ་ནི་དེ་འདྲའི་ཅིག་བྱུང་བ་དགེ་བ་ཡག་པོ་ཅིག་བསྒྲུབ། དེ་དང་དེ་ནས་བདེ་བ་ཅན་ལ་སོགས་པ་སྐྱེ་ཡས་རྒྱུ་ཚོགས་ཡག་པོ་ཅིག་བསྒྲུབ་ཐུབ་རོགས་བྱས་ན། དེ་ནས་ཤི་བའི་རྗེས་ལ་ཨ་ནི་ཕ་གི་དེ་འདྲའི་སྐྱེ་གི་རེད། དེ་འདྲའི་སྐྱེས་པ་ཡིན་ན་ཨ་ནི་བདེ་སྐྱིད་དེ་འདྲའི་དེ་འདྲའི་ཐོབ་ཀྱི་འདུག་བྱས་ཙང་དེ་འདྲའི་བྱུང་ན་ཅི་མ་རུང་། ཨ་ནི་འབྱུང་བར་ཤོག་དེའི་རྒྱུ་དེ་དགེ་བ་དེ་ཡིན་དུས་ཙ་ནས་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། བདེ་བར་གྱུར་ཅིག་བདེ་བར་བདག་གིས་བྱའོ་ཟེར་ཡས་ཀྱི་ཡང་བྱམས་པ་སྒོམ་ཡས་དེ་རེད། བྱས་ཙང་ད་ཇི་ཙམ་གྱིས་ད་ཕ་གི་ནང་ཆོས་ནས་བཤད་པའི་བདེ་བའི་རིགས་ཟེར་ནའི་འདྲ། ཡང་ན་ལེགས་པའི་ཆ་ཟེར་ནའི་འདྲ། ཡང་ན་ཡོན་ཏན་གྱི་ཆ་ཟེར་ནའི་འདྲ། མཐའ་དང་མུ་མེད་པ་ཅིག་ད་ཁ་ཞེ་པོ་ཅིག་རྒྱ་ཆེན་པོ་ཅིག་གསུང་གི་ཡོད། གསུངས་ཡོད་རེད། དེ་གའི་དེ་ངོ་འཕྲོད་ཡ་ཡོད་དེ་ངེས་ཅིག་ངོ་འཕྲོད་སོང་ན་ང་ལ་དེ་འདྲ་བྱུང་ན་བསམ་པའི་བསམ་བློ་འཁོར་རྒྱུ་ཡོད་དེ་ངེས་ཅིག་དེ་ཡོད་དུས་ཇི་ཙམ་གྱིས་ཡོན་ཏན་གྱི་རིགས་མང་པོ་ཤེས་པའི་ཚོད་ཀྱིས་བྱམས་པ་སྒོམ་ཡས་དེ་ཨ་ནི་མང་རུ་མང་རུ་དང་རྒྱ་ཆེ་རུ་ཆེ་རུ་འགྲོ་ཡ་ཡོད་དེ་ངེས་ཅིག་གཏིང་ཟབ་རུ་ཟབ་རུ་འགྲོ་ཡ་ཡོད་དེ་ངེས་འདུག་ཆགས་དགོས། བྱས་ཙང་བྱམས་སྙིང་རྗེ་སྤུས་དག་པོ་ཅིག་དང་ཟབ་རུ་བཏང་དགོས་ཀྱི་འདུག་ན། རྒྱས་རུ་བཏང་དགོས་ཀྱི་འདུག་ན། ཡིན་གཅིག་མིན་གཅིག་ནང་ཆོས་ཀྱི་ལྟ་གྲུབ་ཐོག་ལ་སློབ་སྦྱོང་མ་བྱས་པ་ལ་དེ་སྤུས་དག་རུ་བཏང་ཐུབ་ཀྱི་མི་འདུག་ཟབ་རུ་དང་སྤུས་དག་རུ་བཏང་ཐུབ་ཀྱི་མ་རེད། བྱས་ཙང་ད་སེམས་པ་བཟང་པོ་ཅིག་སྐྱེས། བྱམས་སྙིང་རྗེ་སྐྱེས། ཨ་ནི་དེ་ལ་བརྟེན་ནས་སྤྱི་ཚོགས་ནང་ལ་ཞབས་ཞུ་བྱས་ནས་ཕ་གི་ནད་པ་ལ་རོགས་པ་བྱེད་ཡ་དང་། ཨ་ནི་སྦྱིན་པ་བཏང་ཡ་དང་། དེ་འདྲའི་ལ་སོགས་པའི་དཀའ་ངལ་ཡོད་མཁན་ལ་དེ་བྱེད་ཡ་ལ་སོགས་པའི་ཧུར་ཐག་བར་ཐག་བྱས་བསྡད་མཁན་དེ་ཚོ་ཧ་ལས་པ་ཡག་པོ་རེད། རྩ་ཆེན་པོ་ཞེ་དྲག་རེད། ཡིན་ནའི་དེ་ཙམ་གྱིས་ཚིམ་ན་འགྲིག་གི་ཡོད་མ་རེད། དེ་འཛིན་གྲྭ་དང་པོ་བཟོ་འདྲ་བོ་ཞིག་རེད་མ་གཏོགས། འཛིན་གྲྭ་དང་པོ་སླེབས་པ་དང་ད་འགྲིག་སོང་ཟེར་ནས་ཚིམ་བསྡད་ན་འགྲིག་གི་ཡོད་མ་རེད། དེ་ནས་ཡར་རིམ་པ་རིམ་པ་བཞིན་དུ་རྒྱས་ནས་བྱམས་སྙིང་རྗེ་དེ་རྒྱ་ཆེ་རུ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 ་ཕྱིན། ཨ་ནི་དེ་ལ་བརྟེན་པས་དེ་རྒྱ་ཆེ་རུ་འགྲོ་བའི་དབང་གིས་གཞན་ཕན་སྒྲུབ་ཡས་དེ་རྒྱ་ཆེ་རུ་ཕྱིན། གཏིང་ཟབ་རུ་ཕྱིན། ཨ་ནི་དེ་ལ་བརྟེན་ནས་གཞི་ནས་མཐར་སངས་རྒྱས་བྱས་ནམ་མཁའ་མ་ཟད་བར་དུ་སེམས་ཅན་དོན་བྱེད་ཐུབ་པས། ཡིན་ནའི་སོ་སོ་ལ་དཀའ་ཚེགས་རྡུལ་ཙམ་ཅིག་མེད་དེ་དེ་འདྲ་ཅིག་སླེབས་ཀྱི་ཡོད་རེད་བ། དེ་ནས་ཕ་གིའི་མངོན་མཐོ་སྒྲུབ་པའི་དེ་ཚར་ནས། ད་གཞི་ནས་ནི་ཐར་པ་སྒྲུབ་པའི་གི་རྣམ་གཞག་དེ་ནི་གཞི་ནས་རིམ་པ་གཉིས་པ་དེ་ག་ལ་སླེབས་ཀྱི་ཡོད་རེད། ད་དེ་དཔེ་དེ་ག་འདྲས། ད་ལྟ་དཔེ་ཅིག་དྲན་སོང་། དེ་ཏག་ཏག་རེད་ཀྱི་ཡོད་མེད་ལྟ་རྒྱུ་རེད། ད་ཁྱེད་རང་ཚོ་ལྟ་ཞུ་ད། མི་ག་རེ་ཟེར་དགོས་རེད། སྒོར་མོ་100000་ཙམ་ཡོད་དེ་ངས་དེ་ལ་ཡང་ཁོ་རང་དཀའ་ངལ་ཅིག་ཡོད་རེད། མ་འདང་པའི་དཀའ་ངལ་ཅིག་ཕ་གི་དེ་ལ་བརྟེན་པའི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། པེ་ཤ་ཉུང་དྲགས་པའི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད་ཁོ་རང་ལ། ཡིན་ནའི་དེའི་དཀའ་ངལ་དེ་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། སྒོར་མོ་100་200་མ་གཏོགས་མེད་དེ་ངས་མི་དེ་ལ་དེའི་དཀའ་ངལ་དེ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། 100་200་ཡོད་དེ་ངས་ཁོ་རང་གི་དཀའ་ངལ་ཅིག་ཡོད་རེད་བ། ཁོ་རང་གི་དཀའ་ངལ་དེ་100་200་། དཔེར་ན་པེ་ཤ་ཁྱོན་ནས་མེད་དེ་ངས་ཅིག་ལ་ཨ་ནི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། དཀའ་ངལ་དེའི་གནས་སྟངས་དེའི་འོག་ལ་སྒོར་མོ་ཨ་ནི་1000་ཙམ་རག་པ་ཡིན་ན་དེའི་དཀའ་ངལ་དེ་སེལ་འགྲོ་གི་རེད། དཀའ་ངལ་དེ་སེལ་ནས་ཁྱུག་ཙམ་རིང་དེ་ལ་དཀའ་ངལ་སྔོན་མ་དེ་སེལ་བ་ཡིན་ཙང་སྐྱིད་པོ་ཡོད་རེད། ཡིན་ནའི་ད་ད་ག་རང་སྒང་ལ་སྒོར་མོ་1000་དེ་ཡོད་ནས། དཔེར་ན་ག་རེ་ཟེར་དགོས་རེད། ཟླ་བ་རེ་རེ་ལ་1000་ལབ་ནའི་འགྲིག་གི་འདུག་བ། དེ་འདྲའི་ཅིག་ཡོད་པ་ཡིན་ནའི་ཡང་བར་ཅིག་ལ་ཡང་ཁོ་དེ་ཡོད་ཀྱི་ཡོད་ཀྱི་ལས་ཡང་དཀའ་ངལ་ཅིག་ད་སླེབས་ཡོང་རེད་ཡང་། ད་དེ་ནས་ཁྲི་གཅིག་གཅིག་ཟླ་བ་རེ་ལ་ཁྲི་རེ་རེ་རག་པ་ཡིན་ན་དེ་དཀའ་ངལ་དེ་སེལ་འགྲོ་གི་རེད། ཡང་དེ་མུ་མཐུད་ནས་འགྲོ་ཡོང་དུས་ཡང་ཁོ་རང་ལ་དཀའ་ངལ་ཅིག་སླེབས་ཡོང་གི་རེད། བྱས་ཙང་དེ་སླེབས་ཀྱི་འདུག་དཀའ་ངལ་དེ། ཡིན་རྒྱུ་དེ་ག་རེ་ཟེར་ན། དཀའ་ངལ་ཡོད་པ་ཅིག་ལ་ད་གིན་སྔོན་ལ་དཀའ་ངལ་ཆེན་པོ་དེ་སླེབས་ཡོང་དུས་དཀའ་ངལ་ཆུང་ཆུང་དེ་མངོན་གྱི་ཡོད་མ་རེད་བ། ད་དཀའ་ངལ་ཆེན་པོ་དེ་མར་ཡལ་འགྲོ་དུས་ཡང་དེ་ལས་ཆུང་བ་དེ་དཀའ་ངལ་དུ་མངོན་ཡོང་གི་རེད། ཡང་དེ་ལས་ཡང་དེ་ཡར་ཡལ་འགྲོ་དུས་དེ་ལས་ཆུང་བའི་དཀའ་ངལ་དེ་ཡང་མངོན་ཡོང་གི་རེད། དེ་རེད་ད། དེ་བྱེད་དུས་ཙང་ནས་ཇི་སྲིད་དུ་འཁོར་བར་བསྡད་པའི་རིང་འདི་ལ་ཨ་ནི་དེ་འདྲའི་རང་རེད། ཁོ་ག་རེ་ཟེར་དགོས་རེད། དཀའ་ངལ་ཆེ་བ་དེ་ཡོད་པའི་དབང་གིས་ཆུང་བ་དེ་མ་མངོན་པ་བྱས། ཡང་ཆེ་བ་དེ་གོ་རིམ་བཞིན་དུ་ཡང་ཆུང་བ་དེ་ཚུར་མངོན་ཡོང་བ་རེད། མངོན་ཡོང་བ་རེད། གང་ཅི་ཁོ་རྩ་བའི་སྡུག་བསྔལ་ཡིན་པའི་རྟགས་བསྟན་གྱི་ཡོད་རེད་བ། ཇི་སྲིད་དུ་བདག་ལ་ཆགས་པ་དེ་མ་ཟད་ཀྱི་བར་དུ་ཨ་ནི་བདེ་བ་བྱུང་སོང་། སྐྱིད་པོ་བྱུང་སོང་བསམ་པ་ཐམས་ཅད་དེ་འདྲ་རེད། ཁོ་གནས་སྐབས་ཕ་གིའི་དཀའ་ངལ་རགས་པ་དེ་ཕ་གིའི་ཆེན་པོ་དེ་མེད་པ་ཆགས་པའི་རྐྱེན་གྱིས་ཨ་ནི་བདེ་བར་མངོན་པ་རེད་མ་གཏོགས། ད་ག་རང་ལ་གནས་གནས་ན་ཡང་དཀའ་ངལ་ཅིག་སླེབས་ཡོང་བ་ཡོད་ཅིག་ད་ཡང་གཅིག་དེ་ག་རེ་རེད་ཟེར་ན། ད་ད་ལྟ་ང་ཚོ་ངེས་པར་དུ་ཤེས་དགོས་པ་ནང་བཞིན་ཡང་སྐྱེ་བ་ཕྱི་མ་མི་ལ་སྐྱེས་ནས་ཡང་ཤི་དགོས་རེད། སྐྱེ་བ་ཕྱི་མ་ལྷ་ལ་སྐྱེས་ནས་ཡང་ཤི་རྒྱུ་རེད། ཁམས་གོང་མ་ཟེར་ཡ་དེ་ཚོ་ལ་སྐྱེས་པ་ཡིན་ནའི་ཤི་རྒྱུ་རེད། ཤི་ནས་ཡང་མར་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་སྲིད་པ་ཆགས་བསྡད་ཡོད་རེད། ཨ་ནི་ཡར་སྐྱེས་ནས་མར་ཉམས་ཡས་དེ་ལས་སླ་པོ་རེད་དོ། དཔེར་ན་ང་ཚོའི་གསལ་པོ་རེད་པ། སྡིག་པ་བསགས་ཡས་དེ་ལས་སླ་པོ་ཞེ་པོ་འདུག་བ། དགེ་བ་བསགས་ཡས་དེ་ལས་སླ་པོ་མི་འདུག་བ། ཨོ་དེ་རེད། བྱས་ཙང་ཡར་མར་འཛེག་ཡས་དེ་ལས་སླ་པོ་ཆགས་ཀྱི་ཡོད་རེད། མར་སྐྱེས་ཚར་ནས་ཡར་སྐྱེ་ཡས་དཀའ་ལས་ཁག་པོ་རེད་དོ། དཔེར་ན་དུད་འགྲོ་ལ་ལྟ་ན་སྡིག་པ་བསགས་ཤེས་ཀྱི་རེད། དཔེར་ན་ཁྱི་ལྟ་བུ་ཆ་ན་ཕྲག་དོག་བྱེད་ཤེས་ཀྱི་རེད། ཁོང་ཁྲོ་ཟ་ཤེས་ཀྱི་རེད། ཚིག་རྩུབ་པོ་དེ་ཡོང་གི་རེད། རྐུ་མ་རྐུ་ཤེས་ཀྱི་རེད། ལབ་དགོས་མ་ཤེས་ཀྱི་མ་རེད། ཤེས་ཀྱི་རེད། མང་པོ་ཅིག་དགེ་བ་དེ་གས་དེ་དད་པ་བྱེད་ཤེས་ཀྱི་མ་རེད། བྱམས་སྙིང་རྗེ་ད་གྲོགས་པོ་ནང་ཚ་ཡིན་ན་ཏོག་ཙམ་དྲག་གི་རེད་མ་གཏོགས་གཞན་བྱམས་སྙིང་རྗེ་བྱེད་ད་གང་བྱེད་དགེ་བའི་རིགས་མང་པོ་ཅིག་བྱེད་ཤེས་ཀྱི་མི་འདུག་ཨ། དེ་བྱེད་དུས་ཙ་ནས་ད་ཁོ་ཁོ་རང་ཐར་པ་ཅིག་མ་བྱུང་ན་ཨ་ནི་ཕལ་ཆེ་བ་བསྡད་ས་དེ་ད་ངན་སོང་ཆགས་བསྡད་ཀྱི་འདུག་མཚམས་མཚམས་ལ་ཡར་ཅིག་སླེབས་ཡང་མར་འཛེག་ཡང་མཚམས་མཚམས་ལ་ཡར་ཅིག་སླེབས་ཡང་མར་འཛེག་ད་གནས་སྟངས་ད་ལྟ་བར་དུ་གནས་སྟངས་དེ་འདྲའི་ཆགས་རེད། ད་དུང་མུ་མཐུད་ནས་དེ་འདྲའི་འགྲོ་ཡ་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོའི་གནས་སྟངས་འདི་མཚོན་ཡས་ཀྱི་དོན་དག་ལ་སྔོན་མ་གི་མི་ཁ་ཤས་ཀྱིས་རི་མོ་ཅིག་བྲིས་ཡོད་རེད། རི་མོ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ཤིང་སྡོང་ལ་ད་ཐག་པ་གཅིག་བྱས་མི་འདི་ཐག་པ་འདི་ལ་འཇུས་བསྡད་ཡོད་པ་བྱས། ཨ་ནི་སྒང་ལ་ཨ་ནི་ཙི་ཙི་དཀར་པོ་གཅིག་དང་ནག་པོ་གཅིག་གིས་རེས་མོས་རེས་མོས་བྱས་ནས་ཐག་པ་འདི་སོ་བརྒྱབ་བསྡད་མཁན་ཅིག་ཨ་ནི་བར་ལ་ཨ་ནི་ཞེད་སྣང་ཚ་པོ་ཞེ་པོ་ཅིག་ཕ་གི་ད་ཁ་ཤས་ས་ལ་ཡིན་ན་ད་མེ་ཆེན་པོ་མེ་དཀྱིལ་ལ་མར་བར་ལ་འཛེགས་པ་ཡིན་ན་ད་མེ་ནང་ལྷུང་ཡས་འདྲ་པོ་འོ་དེ་དེ་འདྲ་བྲིས་ཡོད་རེད། དེ་ག་རེ་ཟེར་ན་བར་ལ་ཞེད་སྣང་ཚ་པོ་བཟོ་ཡས་དེ་ད་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་བྱས། ད་ང་ཚོ་ད་ལྟ་མར་སྐྱེ་རྒྱུ་ཆགས་བསྡད་ཡོད་རེད་དེ། ང་ཚོའི་གནས་སྟངས་ནི་དེ་སྐྱེ་ཆོག་ཆོག་འདྲ་པོ་ཅིག་ ད་ཐག་པ་འདི་ང་ཚོའི་མི་ཚེའི་ཚེ་འདི་རེད་བ། ཚེ་འདི་ཨ་ནི་ཙི་ཙི་དཀར་པོ་འདི་ཉིན་གུང་བྱས་ཉིན་མོ་བྱས། ཙི་ཙི་ནག་པོ་འདི་མཚན་ནག་གུང་བྱས། མཚན་གཅིག་བྱེད་དུས་ཐུང་རུ་འགྲོ་ཤེས་དགོས་རེད་བ། ཉིན་མོ་གཅིག་བྱེད་དུས་ཡང་ཐུང་རུ་འགྲོ་ཤེས་དགོས་རེད། ཡང་མཚན་གཅིག་བྱེད་དུས་ཉིན་མཚན་རེས་མོས་རེས་མོས་བྱས་ནས་ཨ་ནི་མི་ཚེ་འདི་ཐུང་རུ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 ། མི་ཚེ་གི་ཐག་པ་འདི་ཐུང་རུ་ཐུང་རུ་ཐུང་རུ་རྫོགས་འགྲོ་དགོས་རེད། འདི་ཆད་སོང་ན་ད་ངན་སོང་དུ་འགྲོ་ཡ་ཆགས་བསྡད་ཡོད་རེད་བ། འོ་འདི་མཚོན་ཡ་དོན་དག་ལ་དེ་འདྲ་བྲིས་ཡོད་རེད། དེ་བྱེད་དུས་ཙ་ནས། དེ་དཔེར་ན་དེ་ཡིན་གཅིག་མིན་གཅིག་ཙི་ཙིའི་ཚབ་དེ་ལ་དེ་བྱས་ན་འགྲིག་གི་འདུག་བྲག་འདྲ་བོ་ཡིན་ན་བྲག་རྩུབ་པོ། བྲག་རི། བྲག་རི་རྩུབ་པོ་ཅིག་ལ་ད་ཐག་པ་མང་པོ་བཏགས་བཞག་ཡོད་ན། ཐག་པ་དེ་ད་མི་གཅིག་འཇུས་ནས་ད་འགུལ་སྐྱོད་བཏང་ན་ཡ་གི་ཟད་འགྲོ་གི་རེད་བ། འཆི་སེམས་འགུལ་སྐྱོད་བཏང་པའི་ཚུལ་གྱིས། ད་ང་ཚོ་འདི་འདྲ་བོ་རེད། ད་དེ་ཡོད་མ་ཚར་ན་ནི་ཞེད་སྣང་ཚ་པོ་ཞིག་གྲོག་རོང་དང་མེ་དང་དེ་འདྲ་ཡོད་པ་བྱས། ད་འདི་ལ་ཐག་པ་འདི་ལ་བཏགས་བཞག་པའི་བཟོ་འདྲ་བོ་ཞིག་རེད། ང་ཚོ་བདེ་འགྲོར་སྐྱེས་བསྡད་མཁན་ཚང་མ། ད་ག་རེ་བྱེད་དགོས་རེད་ཟེར་ན། ཐག་པ་དེ་མ་རྫོགས་གོང་ལ་ཡར་འཛེག་ཐུབ་པའི་ཐབས་ཤེས་བྱེད་དགོས་རེད། བྱུང་ན། ཨ་ནི་གལ་སྲིད་ད་ཐག་པ་དེ་ཡ་གི་མ་རྫོགས་གོང་ལ་ཡར་འཛེག་ཐུབ་པའི་ཐབས་ཤེས་ཅིག་མ་བྱུང་པ་ཡིན་ན། དེ་ཐག་པ་དེ་མ་རྫོགས་ཚེ་ལ་ཨ་ནི་ཐག་པ་གཞན་དག་ཅིག་འཇུ་ཐུབ་པ་བྱེད་དགོས་རེད། ད་འདི་རེད། ཐག་པ་འདི་འཇུས་ནས་ཡང་ཐག་པ་འདི་ཡང་འགུལ་སྐྱོད་རྒྱག་གི་རེད་བ། ཡང་རྫོགས་འགྲོ་གི་རེད་བ། ད་ཡང་དེ་མ་རྫོགས་གོང་ལ་ཡང་གཞན་དག་ཅིག་འཇུ་ཐུབ་པས། ད་གང་བྱས་ཡར་མ་འཛེགས་ན་ད་ག་དུས་དང་ག་དུས་བར་དུ་འདི་བྱས་བསྡད་དགོས་རེད། འདི་བྱེད་དུས་རིམ་པས་ཏོག་ཙམ་ཡར་ཙམ་བར་དུ་འཛེགས། འདི་ནས་འཛེགས་མ་ཐུབ་ན་ལམ་སང་འདི་རྫོགས་ཐག་པ་འདི་ཆད་ཡོད་ན་ཡང་ཐག་པ་གཞན་དག་ཅིག་འཇུ་ཐུབ་པ་བྱས། ཡང་ཡར་ཙམ་བར་དུ་འཛེགས། འདི་ནས་འཛེགས་མ་ཐུབ་ནས་འདི་ཐག་ཡང་ཐག་པ་གཞན་དག་ཅིག་འཇུ་ཐུབ་པ་ཡར་ཙམ་བར་དུ་གང་བྱས་ཡར་ཅིག་མ་སླེབས་བར་དུ། སྐྱིད་པའི་ཉི་མ་ཤར་ཡ་མི་འདུག་ལྷོད་ཤིག་ཤིག་གི་བསྡད་ཡ་མི་འདུག་འོ་དེ་བཟོ་འདྲ་བོ་ཅིག་གིས་ད་ང་ཚོ་མི་ལུས་ཐོབ་པའི་དེ་དེ་ལ་ཐར་པ་རང་ཐོབ་པའི་ཅིག་བསམ་བློ་ཞིག་བཏང་། ཨ་ནི་གལ་སྲིད་ཐར་པ་མ་ཐོབ་པ་ནས་ཤི་བ་ཡིན་ན་ཡང་རྟེན་བཟང་པོ་གཞན་དག་ཅིག་ལེན་ཡས་ཀྱི་རེ་བ་ཞིག་བརྒྱབ། ཡང་རྟེན་དེ་ལས་གྲུབ་མ་ཐུབ་ནས་ཤི་བ་ཡིན་ན་ཡང་རྟེན་བཟང་པོ་གཞན་དག་ཅིག་བྱས། གང་ཅི་ཡར་ཅིག་སླེབས་པ་ཅིག་མ་བྱུང་ན་ག་དུས་ཡིན་ནའི་ངན་སོང་གི་གཡང་ས་ལ་གནས་བསྡད་པ་ཆགས་བསྡད་ཡོད་རེད། ངན་སོང་ལ་འགྲོ་ཆོག་ཆོག་ཆགས་བསྡད་ཡོད་རེད། ད་གང་ཅི་ཕ་གི་འཁོར་བ་ལ་ཐོག་མ་མེད་པ་གསུང་གི་ཡོད་རེད། ཨ་ནི་མཐའ་ཡོད་རེད་པས་ཟེར་དུས་ཨ་ནི་བཞི་བརྒྱ་པ་ནང་ལོགས་ལ་མཐའ་ཡོད་མ་ཡིན་མཐའ་མེད་མིན། མཐའ་ཡོད་པ་མ་ཡིན་མེད་པ་མ་ཡིན། འདི་དོན་དག་ག་རེ་རེད་ཟེར་ན་སོ་སོའི་གི་ངོས་ནས་ཆེད་དུ་གཉེར་ནས་དཔྱད་ན་འཁོར་བ་འདི་ལ་མཐའ་ཡོད་རེད། ཨ་ནི་སོ་སོས་འབད་བརྩོན་མ་བྱས་ནས་འདུག་ཕྱིན་རང་ཅག་ནམ་རྒྱུན་བྱེད་སྟངས་ནང་བཞིན་བསྡད་ན་ཨ་ནི་མཐའ་ཡོད་མ་རེད། འདི་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ང་ཚོ་ད་ལྟ་མི་དེ་ལ་གཞི་ནས་མི་ལུས་ཐོབ་བསྡད་པའི་བཟོ་འདྲ་པོ་ཅིག་ཆགས་ཀྱི་ཡོད་མ་རེད་པ། ག་རེ་ཟེར་དགོས་རེད། ཧོབ་དེ་ག་ལ་ལྟ་ན་ག་དུས་ཡིན་ནའི་ང་ད་ག་རང་གནས་སྟངས་ཡིན་པའི་བཟོ་འདྲ་པོ་ཅིག་ཡོད་རེད་དེ། ཡ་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 དེ་འགྲོ་ན་ཨ་ནི་ལོ་20འི་སྐབས་ལ་གནས་སྟངས་ལོགས་ཀ་དེ་ནས་ལོ་10འི་སྐབས་ལ་ང་ལ་དེ་ཆུང་ཆུང་། དེ་ནས་ལོ་1་ག་ལ་ང་སྤུ་གུ་ཆུང་ཆུང་། དེའི་སྔོན་ལ་ནི་ལོ་1་སྔོན་ལ་ང་ཨ་མའི་ཁོག་པ་ནང་ལ། དེའི་སྔོན་ལ་ང་སྐྱེ་བ་གཞན་དག་ཅིག་རེད། དེ་ནས་ཡ་ཡ་ཡ་རྩིས་འགྲོ་ན། ཨ་ནི་ཕ་གི་སྐབས་གཅིག་ལ་དུད་འགྲོ་ལ་སྐྱེས་ཡོད་རེད། སྐབས་གཅིག་ལ་ཡི་དྭགས་ལ་སྐྱེས་ཡོད་རེད། སྐབས་གཅིག་ལ་དམྱལ་བ་ལ་སྐྱེས་ཡོད་རེད། སྐབས་གཅིག་ལ་མིའི་རྟེན་ལ་སྡུག་བསྔལ་འདྲ་མི་འདྲ་མྱོང་། དེ་འདྲ་བྱས་ནས་དཔེ་དེ་དམྱལ་བའི་སྡུག་བསྔལ་བརྒྱ་སྟོང་ཁྲི་འབུམ་ས་ཡ་དུང་ཕྱུར་མཐའ་མེད་པ། ཡི་དྭགས་ཀྱི་སྡུག་བསྔལ་མཐའ་མེད་པ། ཨ་ནི་མིའི་སྡུག་བསྔལ་མཐའ་མེད་པ་མྱོང་ཚར་རེད། བྱས་ཙང་ད་དུང་ཡང་འཁོར་བ་འདི་ལས་ཐར་པ་ཅིག་མ་བྱུང་ན། འཁོར་བའི་སྐྱེ་རྒྱུན་འདི་ཆད་ཐུབ་པ་ཅིག་མ་བྱུང་ན། རང་དབང་མེད་པར་འཁོར་བ་སྐྱེ་འགྲོ་ཡས་འདི་འགག་ཐུབ་པ་ཅིག་མ་བྱུང་ན། ཨ་ནི་མུ་མཐུད་ནས་དམྱལ་བ་ལ་སྐྱེ་ཐག་ཆོད་རེད། ག་ཟེར་དགོས་རེད། སྔ་ཕྱིའི་སྐད་ཆ་ཅིག་རེད་མ་གཏོགས། དེའི་མཇུག་ཐོག་དེ་མ་ཐག་ཏུ་མ་སྐྱེས་ན་ཡང་དེའི་མཇུག་ལ་སྐྱེ་གི་རེད་དེ། དེ་བྱས་ད་འཁོར་བ་འདི་ལས་ཐར་པ་ཅིག་མ་བྱུང་ན། དམྱལ་བ་ལ་སྐྱེ་རྒྱུའི་ཐག་ཆོད་པ་རེད། དེ་ཡས་ལན་བརྒྱ་ཕྲག་ཁྲི་ཕྲག་འབུམ་ཕྲག་ས་ཡ་དུང་ཕྱུར་མཐའ་ཅིག་ཡོད་རོགས་བྱས་ནས་འགྲིག་གི་འདུག་ཁོ་པ་ར་ཅིག་ལ་ནི་ཅིག་མཐའ་འགྲོ་གི་རེད་ཟེར་ཡ་ཅིག་ཡོད་ར། མཐའ་ཁྱོན་ནས་མི་འདུག་སོ་སོའི་འབད་བརྩོན་ཆེད་དུ་གཉེར་ནས་མ་བྱས་ན་དེ་འདྲ་ཆགས་བསྡད་དགོས་རེད། དེ་ནང་བཞིན་ཡི་དྭགས་ལ་སྐྱེ་རྒྱུ་ཐག་ཆོད་པ་རེད། དེ་ཡང་གྲངས་ཀྱིས་མི་ཆོད་པ། ཨ་ནི་དུད་འགྲོ་ལ་སྐྱེ་རྒྱུ་ཐག་ཆོད། དེ་ཡང་གྲངས་ཀྱིས་མི་ཆོད་པ། ད་མིའི་སྟེང་གི་ད་སྡུག་བསྔལ་ཚེ་འདི་ལ་དཀའ་ངལ་འཕྲད་དེ་དེ་ཚོའི་མ་འོངས་པ་ན་ཡང་རྒྱུ་མུ་མཐུད་ནས་འཕྲད་ཐག་ཆོད་པ་རེད། དེ་ཡང་གྲངས་ཀྱིས་མི་ཆོད་པ། དེ་ག་དེ་ཞིབ་ཚགས་པོ་ཐོག་ནས་བསམ་བློ་བཏང་པ་ཡིན་ན་བློ་ལ་གསལ་པོ་ཤར་བའི་ཐོག་ནས་ད་ལྟ་བར་དུ་གྲངས་ཀྱིས་མི་ཆོད་པ་མྱོང་ཚར་རེད། གྲངས་ཀྱིས་མི་ཆོད་པ་ཟེར་དེ་ཁ་གི་རྐྱང་རྐྱང་ལབ་ན་བློ་ལ་གསལ་པོ་ཤར་གི་མི་འདུག་ལན་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་འདུག་བྱས་ནས་མྱོང་ཚར་སྟངས་འདུག་ཚོ་གསལ་པོ་བྱས་ནས་མྱོང་ཚར་བ་རེད། ད་དུང་འཁོར་བ་འདི་ལས་ཐར་བ་མ་འགྲོ་ན་ཐར་མ་ཐུབ་ན་ལན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མཐའ་མེད་པ་མྱོང་རྒྱུ་རེད་བསམ་པ་དེ་གསལ་པོ་ཤར་ན་བློ་ལ། ད་ལྟ་འདི་ལས་ཐར་པ་ཅིག་མ་བྱས་ན་ཐབས་མི་འདུག་བསམ་པ་བྱས་ནས་བློ་ལ་སླེབས་དགོས་རེད། ད་གནས་སྟངས་འདི་ལ་ཡིད་ཆེས་ཏོག་ཙམ་སླེབས་མཁན་ཅིག་ལ་ཨ་ནི་དྲི་བ་ཞིག་སླེབས་ཀྱི་འདུག་ང་ཚོས་ཆུང་ཆུང་སྒང་ནས་བཟུང་ནས་ད་ལྟ་བར་དུ་སྡུག་བསྔལ་སེལ་ཡའི་ཐབས་ཤེས་བྱས་པ་རེད། ད་ལྟ་ཡང་བྱེད་བཞིན་པ་རེད། ཡིན་ནའི་སྡུག་བསྔལ་ལས་གཏན་དུ་ཐར་མི་འདུག་ད་ལྟ་སྡུག་བསྔལ་འདུག་དེ་ནང་བཞིན་གཅིག་གིས་ཐབས་ཤེས་དེ་སྐྱེ་བ་འདི་ལ་གཞི་ནས་བྱས་རེད་ཟེར་ན་མ་རེད། སྐྱེ་བ་སྔ་མ་ཡང་བྱས་རེད། དུད་འགྲོ་ལ་སྐྱེས་པའི་སྐབས་ལ་བྱས་རེད། མི་ལ་སྐྱེས་པའི་གང་བྱས་སྐྱེ་བ་འདི་སྔོན་མ་སྔོན་མ་ཐོག་ སྨད་པ་ནས་ད་ལྟ་བར་དུ་སྡུག་བསྔལ་སེལ་ཐབས་ཤེས་བྱས་རེད་དེ། ད་ལྟ་ཡང་སྡུག་བསྔལ་སེལ་ཐུབ་མི་འདུག་ག་རེ་བྱས་ནས་ཟེར་དྲི་བ་ཞིག་སླེབས་ཀྱི་འདུག་དེ་འདྲའི་གི་འཁོར་བ་ཐོག་མ་མེད་པ་དང་། ཨ་ནི་ད་དུང་སྐྱེ་བ་ཕྱི་མ་མུ་མཐུད་ནས་འགྲོ་ཡས་ཡིན་པའི་གནས་ཚུལ་དེ་དངོས་གནས་ཡིན་ན། ཨ་ནི་སྡུག་བསྔལ་སེལ་ཡས་ཐབས་ཤེས་ད་ལྟ་བར་དུ་ད་ལྟ་བྱེད་བཞིན་པའི་སྡུག་བསྔལ་སེལ་ཡས་ཐབས་ཤེས་དེ་གིས་འདང་གི་འདུག་ད་ག་རང་མུ་མཐུད་ནས་བྱེད་ཀྱི་ཡིན་པས། དེ་ཙམ་ལ་འགྲིག་གི་འདུག་ཟེར་དྲི་བ་ཞིག་སླེབས་ཀྱི་འདུག་ད་ལྟ་ལས་ཀ་བྱས་དེ་ཚང་མ་སྡུག་བསྔལ་སེལ་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ལས་ཀ་ད་ག་དེ་ཙམ་གྱིས་འགྲིག་གི་འདུག་དྲི་བ་ཡོད་ན་དྲི་བ་གཅིག་ཕྱི་ལོགས་ནས་དེ་ནས་བཏང་ན་འགྲིག་རེད། དེ་ནས་བྱུང་ན་འགྲིག་རེད། ལམ་ཁ་ལ་རྟག་པར་རེ་ཞིག་འུ་ཅག་གིས་བརྡུངས་ནས་ཤི་བའི་སེམས་ཅན་ཆུང་ཆུང་ཁྱི་ཞི་མི་འདྲ་པོ། ཨ་ནི་དེ་དུས་གལ་སྲིད་ང་བྱམས་སྙིང་རྗེ་སྒོམ་ན་ཁོང་ལ་ག་ཚོད་ཕན་ཐོགས་ཀྱི་རེད། ཨ་ནི་གལ་སྲིད་འགྲིག་གི་ཡོད་ན། སྒོམ་རྒྱག་སྟངས་ག་འདྲས་རྒྱག་དགོས་རེད་དེ་དུས། གལ་སྲིད་ཕན་མ་ཐོགས་པ་ཡིན་ན། ཨ་ནི་ངས་ག་རེ་བྱས་ནས་ཞི་མི་ཁོང་ལ་ཕན་ཐོགས་ཀྱི་རེད། ད་དེ་ཚོའི་རིགས་ལ་བྱམས་སྙིང་རྗེ་སྒོམ་བྱས་ཁ་ཐུག་ཕན་ཏོག་ཙམ་ཁག་པོ་མེད་འགྲོ། ཕ་གིའི་འབྲེལ་བ་མེད་དེ་ངས་ཡིན་དེ་འདྲ་ཡིན་ན། 100%་ངས་ལབ་ཐུབ་ཀྱི་མེད། ཏོག་ཙམ་ཁག་པོ་རེད། ད་ཡིན་ནའི་ཕ་གིའི་ག་ཟེར་དགོས་རེད། མ་ཎི་ལ་སོགས་པའི་ཨ་ནི་སངས་རྒྱས་ཀྱི་མཚན་སྔགས་དང་དེ་འདྲ་བགྲངས་ནས་ཨ་ནི་ཕུ་དེ་འདྲ་བརྒྱབ་བྱས་སྨོན་ལམ་བརྒྱབ་ན། ཨ་ནི་ད་གིན་བྱམས་སྙིང་རྗེ་སྒོམ་པ་ཙམ་དེ་ལས་ཕན་ཐོགས་ཏོག་ཙམ་ཆེ་བ་ཡོང་སྲིད་ཀྱི་རེད། ཁོ་འབྲེལ་བ་གཅིག་ཏོག་ཙམ་ཆགས་ཀྱི་ཡོད་རེད་བ། ད་བྱམས་སྙིང་རྗེ་སྒོམ་བྱས་ཁ་ཐུག་མ་ཕན་པ་ཡིན་ནའི། ཁོ་དཀའ་ངལ་འདི་འདྲ་ཡོང་ཡས་དེ་རྩ་བ་དེ་འཁོར་བ་འཁོར་ཡས་དེ་རེད། འཁོར་བ་ནས་མ་ཐར་གྱི་རིང་ལ་ཡང་དེ་འདྲའི་དཀའ་ངལ་མུ་མཐུད་ནས་བརྒྱ་སྟོང་ཁྲི་འབུམ་མྱོང་ཡས་ཡིན་དུས་ཙང་ནས། ད་ངེས་པར་དུ་ངེད་ཀྱིས་ཁོ་འཁོར་བ་ལས་བཏོན་ཐུབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་ན། ཨ་ནི་རྗེས་མ་སོ་སོ་ལ་སོ་སོ་ཐར་པ་ཐོབ་པ་དང་སོ་སོ་སངས་རྒྱས་གོ་འཕང་ཐོབ་པ་དང་དེ་འདྲའི་གི་ནུས་པ་སླེབས་པའི་མཚམས་ལ་ཡང་ཁོ་དང་འབྲེལ་བ་ཆགས་བྱས་ཁོ་བཏོན་ཐུབ་ཡས་ཀྱི་ཡང་དེ་འདྲའི་ཁྱད་པར་ཏན་ཏན་ཡོད་ཀྱི་རེད། ད་ཕར་གས་སྤྲད་ཐུབ་ཀྱི་ཡོད་མ་རེད། ད་ཚུར་ཡང་བྱམས་སྙིང་རྗེ་སྤྲད་ཀྱི་རེད་བ། ད་ཤི་དེ་ཡིན་དེ། ད་ཕར་དངོས་གནས་ཕན་པ་དེ་མ་ཤི་གོང་གི་ཨ་ནི་དུད་འགྲོ་དེ་ཚོ་གི་ཨ་ནི་ཨམ་ཅོག་ལ་ཡ་ཨ་ནི་ཆོས་ཀྱི་སྡོམ་བཞི་སྟོན་པའི་ཚིག་འདྲ་བོ། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་མྱང་འདས་དེ་འདྲ་དང་། ཨ་ནི་མ་ཎི་འདྲ་བོ་དང་། ཨ་ནི་སངས་རྒྱས་སྨན་བླ་གི་མཚན་རེད། འོད་དཔག་མེད་ཀྱི་མཚན་རེད། དེ་འདྲའི་ཅིག་ཨམ་ཅོག་ལ་གྲགས་ཐུབ་ན་ད་དེ་ཏན་ཏན་ཕན་གྱི་རེད་ད་ཁོ་ལ། བྱས་ཙང་ད་གིན་ལབ་པ་ནང་བཞིན་སངས་རྒྱས་ལ་འོད་ཟེར་དེ་འདྲ་ཅིག་ཡོད་རེད། འོད་ཟེར་ལ་སོགས་པའི་ནུས་པ་དེ་འདྲ་ཅིག་ཡོད་རེད། ཨ་ནི་ག་ཟེར་དགོས་རེད། ཡོད་རེད་དེ། ཨ་ནི་ཁོ་རང་ལ་ས་བོན་མེད་ན་འོད་དེ་ཕོག་ཐུབ་ཀྱི་མ་རེད་པ། ད་ང་ཚོས་སངས་རྒྱས་ཀྱི་མཚན་དེ་ཚོ་ཁོའི་ཨམ་ཅོག་ལ་ཐོས། དེའི་རྐྱེན་པས་ཡང་ཁོའི་སེམས་ནང་ལོགས་ལ་ནུས་པ་ཅིག་བག་ཆགས་ཅིག་སླེབས། དེ་གིས་ཨ་ནི་འོད་ཟེར་དེ་ཕོག་ཡས་ཀྱི་རྐྱེན་ཆགས་འགྲོ་གི་འདུག་དེ་བར་ལ་ད་སངས་རྒྱས་དང་ཁོ་ཚོ་གཉིས་བར་ལ་འབྲེལ་བ་བཟོ་མཁན་འདྲ་བོ་ཆགས་འགྲོ་རེད་པ། ལག་ཁྱེར་དེ་ང་ཚོས་སྤྲད་པའི་བཟོ་འདྲ་བོ་ཆགས་འགྲོ་རེད་པ། ཨ་ནི་ཁོ་དེ་ལ་བརྟེན་ནས་ཡང་ཐར་ཐུབ་ཡས་ཀྱི་རེ་བ་རྒྱག་ཡས་འདུག་པ། འདི་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་པ། བྱས་ཙང་དཔེར་ན་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། པེ་ཤག་འདྲ་པོ་ཡིན་ན་དངོས་གནས་བྱས་ན་ཤོག་གུ་ལ་རི་མོ་བྲིས་བཞག་ཡོད་ཅིག་རེད་པ། ཨ་ནི་དེ་ཁ་ཤས་ད་ཌོ་ལར་དེ་ཚོ་ལ་ཚོན་ཟེར་མཁན་མེད་དེ་ནག་ཤོག་དཀར་པོ་བཟོ་འདྲ་ནག་པོ་བཟོ་འདྲ་སྙིང་རྗེ་པོ་ཟེར་མཁན་མི་འདུག་ཁོའི་རིན་ཐང་ཧ་མ་གོ་མཁན་ཅིག་ལྟ་ན་དེ་ལས་པེ་ཤག་གཞན་དག་དེ་ནི་སྙིང་རྗེ་པོ་དེ་ནི་མང་པོ་འདུག་རེད་དེ་ཡང་ཌོ་ལར་དེ་གོང་ཆེ་བ་འདུག་ནུས་པ་ཆེ་བ་འདུག་ད་འདི་པེ་ཤག་ཤོག་གུ་ཁོ་རང་ནང་ཡིག་སྐད་ཆ་མ་རེད། འདི་རྒྱབ་ལོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་ནུས་པ་ཆེ་ཆུང་སླེབས་ཀྱི་ཡོད་རེད། དེ་ནང་བཞིན་གཅིག་གིས་ཨ་ནི་ང་ཚོའི་པར་འདྲ་པོ་ཅིག་བལྟས་ན་ག་གེ་ཡོད་མ་རེད། ཕན་ཐོགས་ཅི་ཡང་ཡོད་མ་རེད། ཡིན་ནའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་པར་འདི་བྱས་པ་ཡིན་ནའི་ཁོ་ཞེ་པོ་ཅིག་བསོད་ནམས་བསགས་ཡས་དང་སྡིག་པ་དག་ཡས་དེ་ཡོང་གི་ཡོད་རེད། དེའི་རྒྱུ་ཆ་ད་གཅིག་པ་རེད་བ། ང་ཚོའི་པར་དང་སངས་རྒྱས་བྱང་ཆུབ་སེམས་དཔའི་པར་དེ་ཚོ་གཅིག་པ་རེད། རེད་དེ་ཁོ་རྒྱབ་ལོགས་ཀྱི་གནས་སྟངས་ཀྱི་ཐོག་ནས་དེ་ཡོང་གི་ཡོད་རེད། དེ་ནང་བཞིན་ང་ཚོའི་གི་མིང་བཏོན་པ་དང་བྱང་ཆུབ་སངས་རྒྱས་དང་དེ་ཚོ་ཡི་མཚན་བཏོན་པ་གཉིས་དེ་ཚིག་ད་གཅིག་པ་རེད་བ། མིའི་མིང་ལ་སངས་རྒྱས་ཟེར་བཏགས་བཞག་པ་ཡང་ཡོད་རེད་བ། ཚིག་གཅིག་པ་རེད་དེ་འདི་ཚིག་འདི་གི་སྐད་ཆ་མ་རེད་བ། ཚིག་དེ་ཙམ་དང་ཨ་ནི་ཚིག་འདི་ད་དུང་དཔེར་ན་ངེད་ཀྱིས་བཏོན་པ་ཡིན་ན་ངའི་སྐད་རེད། བུམ་པ་ལབ་ན་ངའི་ངག་རེད། ཨ་ནི་སྤྱན་རས་གཟིགས་ལབ་ན་ངའི་ངག་རེད། ཨ་ནི་ངའི་ངག་ཡིན་མིན་སྐད་ཆ་མ་རེད་བ། འདི་རྒྱབ་ལོགས་ཀྱི་གནས་སྟངས་ཀྱི་ཐོག་ནས་ནུས་པ་འདི་སླེབས་ཀྱི་ཡོད་རེད། དེ་རྒྱབ་ལོགས་ཀྱི་གནས་སྟངས་ལ་སངས་རྒྱས་ཟེར་མཁན་དེ་ཕ་གི་སྙིང་རྗེ་ཆེན་པོ་གོམས་པ་མཐར་ཕྱིན་མཁན། བདེ་སྡུག་བདེ་སྐྱིད་ཐམས་ཅད་ཀྱི་རྩ་བ་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་གོམས་པ་མཐར་ཕྱིན་བསྡད་མཁན། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་བསྡད་མཁན། ཉོན་མོངས་དང་འདི་ཚང་མ་བཅོམ་ཚར་མཁན་དེ་འདྲ་ཅིག་ཡིན་དུས་ནུས་པ་ཞེ་པོ་ཅིག་ཡོད་རེད་བ། ད་དེ་ལ། དེ་ལ་དུས་ཨ་ནི་མཚན་ཐོས་པ་ཙམ་གྱིས་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་ད་དུད་འགྲོ་ལ་སོ་སོའི་གཡས་གཡོན་ལ་ཡོད་དེ་ངེད་ཀྱི་ཞོར་དང་ཞོར་ལ་དཀའ་ལས་ང་ཚོ་ལ་དཀའ་ལས་ཁྱོན་ནས་མེད་དེ་ངེས་རེད། ཁོ་རང་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་སངས་རྒྱས་སུ་གི་མཚན་བྱུང་ནས་འགྲིག་གི་རེད། ཕ་གི་ཨམ་ཅོག་ལ་གཅིག་བླུགས་ཐུབ་ན་ཡག་པོ་ཞེ་པོ་འདུག་སངས་རྒྱས་ཀྱི་གསུང་ནང་ལོགས་ལ་དེ་ཚོ་ཕན་ཐོགས་ཆེན་པོ་ཡོད་པ་ཡང་ནས་ཡང་དུ་གསུངས་ཡོད་རེད། ཨ་ནི་དེའི་རྒྱུ་མཚན་དེ་ཚོ་བསམ་བློ་བཏང་ནས་ཨ་ནི་རྒྱུ་མཚན་གྱི་ཐོག་ནས་གང་ལ་གང་འཚམ་གྲུབ་ཐུབ་ཡས་ཅིག་ཡོད་རེད། ཨ་ནི་ཡིད་ཆེས་སླེབས་པའི་ཁ་ཐུག་དེ་ལ་ད་ཞེ་པོ་ཅིག་བྱས་བསམ་གྱི་འདུག་མཚམས་མཚམས་ད་མི་མང་ཚོགས་དཀྱིལ་ལ་འགྲོ་ནས་སྐད་བརྒྱབ་ནས་སངས་རྒྱས་མཚན་དེ་ཚོ་འདོན་དགོས་མིན་འགྲོ་དྲན་གྱི་འདུག་སྟེ། ཡང་བྱམས་སྙིང་རྗེ་ཤུགས་ཆུང་དྲགས་ནས་དེ་གིས་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ད་སེམས་ཅན་ངན་སོང་ལ་གནས་པ་རྣམས་ངན་སོང་ལས་སྐྱོབ་པའི་གི་མ་བསྒྲལ་བ་རྣམས་བདག་གིས་བསྒྲལ། ཨ་ནི་འཁོར་བ་མཐའ་མེད་པ་ཐོག་མ་མེད་པ་དང་ད་འཁོར་བ་འདི་བཙོན་ཁང་འདྲ་པོ་རེད། ད་ཐོག་མ་མེད་པ་ནས་སྡུག་བསྔལ་མྱོང་། ད་ལྟའི་བཙོན་ཁང་འདི་ལས་མ་ཐར་ན་མཐའ་མེད་པ་སྡུག་བསྔལ་མྱོང་ཡས་ཀྱི་འདི་ཚོ་ཨ་ནི་འཁོར་བ་ནས་ཐར་བ་ཞིག་བྱེད། ཨ་ནི་ཞི་བའི་དབྱིངས་དང་མཐའ་གཅིག་ཏུ་བཞུགས་དེ་ངས་འདི་ཚོ་ཡི་སངས་རྒྱས་ས་ལ་བཀོད། མདོར་ན་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཐུབ་པའི་ད་བཀོད་ཐུབ་པ་ཅིག་ད་རིང་ནས་འགོ་བཙུགས། སྐྱེ་བ་འདི་ནས་འགོ་བཙུགས་ནས་ད་དེ་འདྲ་ཅིག་བྱེད་ཀྱི་ཡིན། དེ་འདྲ་བྱེད་ཐུབ་པར་ཤོག་ཟེར་ཡས་ཀྱི་མ་བསྒྲལ་བ་རྣམས་བདག་གིས་བསྒྲལ་དང་། དེའི་རྗེས་ལ་ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་བཅས། འོ་དེ་གཉིས་དེ་འདོན་ཡས་ཡིན་ད། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུལ་བ་ཆད་པ་དབྱིངས་ལ་ཞི། ཐམས་ཅད་མེད་པའི་བདེ་ལ་བཀོད། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུལ་བ་ཆད་པ་དབྱིངས་ལ་ཞི། ཐམས་ཅད་མེད་པའི་བདེ་ལ་བཀོད། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུལ་བ་ཆད་པ་དབྱིངས་ལ་ཞི། ཐམས་ཅད་མེད་པའི་བདེ་ལ་བཀོད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག།